ལྟ་བའི་ཤན་འབྱེད་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བའི་ཀླད་ཀྱི་བརྩམ་པར་བྱ་བ་གཞུང་གི་དོན། བརྩམས་པ་མཐར་ཕྱིན་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ། བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྟག་མཐའ་ལ་རང་བཞིན་སྨྲ་བ། རྟག་མཐའ་ལ་དབུ་མར་སྨྲ་བ། ཆད་མཐའ་ལ་དབུ་མར་སྨྲ་བ། མཐའ་བྲལ་ལ་དབུ་མར་སྨྲ་བ་གསུམ་ཡོད་པའི་ནང་ནས། དང་པོ། རྟག་མཐའ་ལ་དབུ་མར་སྨྲ་བ་ལུགས་བརྗོད་པ་གོང་དུ་སོང་ནས། གཉིས་པ་ཆད་མཐའ་ལ་དབུ་མར་སྨྲ་བའི་ལུགས་བརྗོད་པའི་སྐབས་སུ། འོ་ན་ཡོད་མིན་མེད་མིན་ཡོད་མིན་མིན། གཉིས་ཀའི་བདག་ཉིད་མིན་པའང་མིན། ཅེས་སོགས། རྒྱུད་ཀྱི་གནས་ལུགས་མཐའ་བཞིའི་སྤྲོས་བྲལ་གསུངས་པ་དང་ལ་སོགས་པ་སྟེ། འོ་ན་ཟེར་དུས་ད་གོང་དུ། བདེན་མེད་དེ་ཡུལ་གྱི་གནས་ལུགས་ཡིན་པར་ཡང་བཤད་པ་དེ་ཡང་ཧ་གོ་སོང་། གནས་ལུགས་རྟོགས་པའི་བློ་དེས་མཐའ་བཞིའི་ནང་ནས་བདེན་མེད་ཁོ་ན་འཛིན་ཆོག་པ་ཅིག་བཤད་པ་ཡང་ཧ་གོ་སོང་། དེ་བཤད་ན་འཕགས་པའི་ལྷའི་གསུང་དང་འགལ་གྱི་འདུག་ཟེར་རེད། ག་རེ་ཟེར་ན་འཕགས་པ་ལྷ་གིས་ཡོད་མིན་ཟེར་དུས་མཐའ་དང་པོ་བཀག་མེད་མིན་ཟེར་མཐའ་གཉིས་པ་བཀག་ཡོད་མེད་མིན་ཟེར་མཐའ་གསུམ་པ་བཀག་གཉིས་ཀའི་བདག་ཉིད་མིན་པའང་མིན་ཟེར་མཐའ་བཞི་པ་བཀག་རེད། ད་བྱས་ཙང་མཐའ་བཞི་དང་བྲལ་བ་དེ་ནི་ཡུལ་གྱི་གནས་ལུགས་སྤྲོས་བྲལ་ཡིན་ཟེར་བ་རེད། ད་ནི་ཀླུ་སྒྲུབ་ཀྱིས། དེ་ནས་སྟོང་ངོ་ཞེས་ཀྱང་མི་བརྗོད་དེ། མི་སྟོང་ཞེས་ཀྱང་མི་བྱ་ཞིང་། གཉིས་དང་གཉིས་མིན་མི་བརྗོད་དེ། དག་པའི་དོན་དུ་བརྗོད་པར་བྱ་ཟེར་ཏེ། ཞེས་པའི་སྐབས་སུ་ཡང་མཐའ་བཞི་དང་བྲལ་བའི་གནས་ལུགས་དེ། མཐའ་བཞི་དང་བྲལ་བའི་སྤྲོས་བྲལ་དེ་གནས་ལུགས་ཡིན་པར་གསུངས་པ་རེད། བྱས་ཙང་དེ་ཡིན་དུས་འདིའི་སྐབས་སུ། རྗེ་རིན་པོ་ཆེ་གིས་བསྟན་པའི་གྲུབ་མཐའ་དེ་ལ། བདེན་མེད་དེ་ཡུལ་གྱི་གནས་ལུགས་མཐར་ཐུག་ཡིན་པར་གསུངས་པ་དང་གཅིག་འཕགས་པ་ལྷ་གིས་ཡེ་ཤེས་སྙིང་པོ་ཀུན་ཏུ་བཏུས་པའི་ནང་དུ། མཐའ་བཞིའི་སྤྲོས་པ་དང་བྲལ་བ་དེ་ཡུལ་གྱི་གནས་ལུགས་མཐར་ཐུག་ཡིན་པར་གསུངས་པ་གཅིག་བྱུང་བ་རེད། ཨ་ནི། རྗེ་རིན་པོ་ཆེ་བསྟན་པའི་གྲུབ་མཐའ་དེའི་ནང་དུ། བདེན་མེད་རྟོགས་པའི་བློ་དེ་མཐའ་བཞིའི་ནང་ནས་མཐའ་གཉིས་པ་འཛིན་ཆོག་པ་ཅིག་བདེན་མེད་འཛིན་ཆོག་པ་ཅིག་བཤད་སོང་། ཨ་ནི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་ལྟ་བ་སྤྲོས་བྲལ་བཤད་པའི་སྐབས་སུ་མཐའ་བཞི་གང་དུའང་འཛིན་མི་རུང་བ་ཅིག་བཤད་སོང་བ་རེད། ད་འདི་གཉིས་བར་ལ་འགལ་བ་འགྲིག་ཡོད་རེད། བྱས་ཙང་འོ་ན་ཟེར། ད་འོ་ན་དེ་ནམ་རྒྱུན་ཞུས་པ་ནང་བཞིན་ཧ་གོ་སོང་། འོ་ན་ཁོང་དུ་ཆུད་པའི་ཚིག་ཟེར་ན་ཁྱེད་རང་གི་ལབ་ཡ་དེ་ཧ་གོ་སོང་། ཁྱེད་རང་གི་གསུང་ཡ་ལ་བདེན་མེད་ཡུལ་གྱི་གནས་ལུགས་མཐར་ཐུག་བདེན་མེད་རྟོགས་པའི་བློ་དེས་མཐའ་བཞིའི་ནང་ནས་བདེན་མེད་འཛིན་ཆོག་པ་གཅིག་གསུང་གི་འདུག་ཡིན་ན་ཡང་འཕགས་པ་ལྷས་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་ནང་དུ། ཡོད་མིན་ཟེར་ན་ཡོད་པ་ཡང་དབུ་མའི་རིགས་པ་ཆེ་ཆུང་གིས་དགག་དེ་ཡོད་དགག་བྱ་ཡོད་པ་བཀག་འགྲོ་དུས་མེད་མིན་ཏེ། དེ་བཀག་པའི་བཀག་པ་བདེན་མེད་དེའང་སྒྲུབ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་དུས་རི་བོང་རྭ་ཁོ་རང་མེད་ན་དེའི་དཔྱད་པ་འགྲུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་དགག་བྱ་མ་གྲུབ་དུས་དེ་བཀག་པའི་བཀག་པ་བདེན་མེད་ཀྱང་མ་གྲུབ། ད་བདེན་བདེན་མེད་རེ་རེ་ནས་མ་གྲུབ་ན་ཡོད་མེད་མིན་ཏེ། ཡོད་མེད་བདེན་བདེན་མེད་གཉིས་ཀ་ཡིན་པ་ཡང་མ་གྲུབ། གཉིས་ཀ་ཡིན་པ་མ་གྲུབ་ན་གཉིས་ཀ་མིན་པའང་མིན་ཏེ། གཉིས་ཀ་མ་ཡིན་པ་ཡང་སྒྲུབ་ཐུབ་ཀྱི་མ་རེད། མདོར་ན། དེ་ལྟ་བུའི་མཐའ་བཞིའི་སྤྲོས་པ་དང་བྲལ་བ་དེ་ཡུལ་གྱི་གནས་ལུགས་ཡིན་ཟེར་བ་དང་། ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་དུ། སྟོང་ངོ་ཞེས་ཀྱང་མི་བརྗོད་དེ་ལ་སོགས་པ་དེ་ཚོ་ཡང་དེ་ནི་མཐའ་བཞིའི་སྤྲོས་བྲལ་རེད། ད་ལ་སོགས་པ་མང་པོ་རེད་བ། མཐའ་བཞིའི་སྤྲོས་བྲལ་གསུངས་པའི་ལུང་མང་པོ་རེད། ཅེས་སོགས། གཞུང་གི་གནས་སྐབས་སུ་ཡུལ་གྱི་གནས་ལུགས་མཐར་ཐུག་པ་དེ་མཐའ་བཞི་ཆར་གྱི་སྤྲོས་པ་དང་བྲལ་བ་ཡིན་པར་གསུངས་པ་རེད། ཨ་ནི་རྗེ་རིན་པོ་ཆེ་གིས་བསྟན་པའི་གྲུབ་མཐའ་དེའི་ནང་ལ། བདེན་མེད་དེ་ཡུལ་གྱི་གནས་ལུགས་མཐར་ཐུག་ཡིན་པར་གསུངས་པ་རེད། བྱས་ཙང་ཨ་ནི་འདི་གཉིས་བར་ལ་འགལ་བ་དེ་ཐོན་གྱི་འདུག་ག་འདྲ་བྱེད་ཀྱི་ཡིན་པ་ཟེར་བ་རེད། དེ་ནས་རྗེ་རིན་པོ་ཆེ་བསྟན་པའི་གྲུབ་མཐའི་ནང་ལ། དེ་ནས་བདེན་མེད་རྟོགས་པའི་བློ་དེ་མཐའ་བཞིའི་ནང་ནས་བདེན་མེད་འཛིན་ཆོག་པར་བཤད་པ་རེད། ཡིན་ན་ཡང་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་སྤྲོས་བྲལ་བཤད་པའི་སྐབས་སུ། ཡུལ་ཅིར་ཡང་མ་གྲུབ་པ་ལ་གནས་ལུགས་རྟོགས་པའི་བློ་ཁོས་ཀྱང་མཐའ་བཞི་གང་དུ་ཡང་བཟུང་མི་རུང་འཛིན་མི་རུང་བ་ཅིག་གསུངས་པ་རེད། འདི་གཉིས་འགལ་གྱི་མ་རེད་པས་ཟེར་ན། ཨ་ནི་རྗེ་རིན་པོ་ཆེ་ཁོ་རང་གིས་ཁོ་རང་ལ་དོགས་པ་བསུ་བའི་ཚུལ་དུ་ ཨ་ནི་དྲི་བ་བྱས་པ་རེད། ལན་ཡང་ཁོ་རང་སྤྲད་པ་རེད། དྲི་བ་ཡང་ཁོ་རང་བཏང་པ་རེད། རྗེ་རིན་པོ་ཆེ་ཁོ་རང་གིས་ཁོ་རང་དྲི་བ་བཏང་པ་རེད། ཨ་ནི་བདེན་མེད་ཡུལ་གྱི་གནས་ལུགས་མཐར་ཐུག་ཡིན་པ། བདེན་མེད་རྟོགས་པའི་བློ་དེ་ཡུལ་གྱི་འཛིན་སྟངས་དེ་བདེན་མེད་ཁོ་ན་འཛིན་ཆོག་པ་དེ་ཤེས་ན། ཨ་ནི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་དང་རྩ་བ་ཤེས་རབ་ལ་སོགས་པའི་གནས་སྐབས་སུ་མཐའ་བཞིའི་སྤྲོས་བྲལ་དེ་ཡུལ་གྱི་གནས་ལུགས་མཐར་ཐུག་ཨ་ནི་ཡུལ་ཅིར་ཡང་མ་གྲུབ་པ་ལ་བློས་གང་དུ་ཡང་བཟུང་མི་རུང་བའི་ཨ་ནི་བཤད་སོང་བ་དེ་དང་འགལ་འགྲོ་གི་མ་རེད་པས་ཟེར་ན། དེ་རྗེ་རིན་པོ་ཆེ་ཁོ་རང་གིས་ཁོ་རང་ལན་དང་འདི་འགལ་གྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས་པ་ན། དེ་ནི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་གཞུང་དང་། རྩ་བ་ཤེས་རབ་ལ་སོགས་གཞུང་དེ་ཚོའི་དོན་དག་དེ་ཡག་པོ་ཧ་གོ་ན་ཨ་ནི་གཅིག་པ་རེད་ཟེར་བ་རེད། ད་ནི་དེ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་གཞུང་ནས་བཤད་པའི་དོན་དག་དེ་ཚོ་དང་། ཨ་ནི་འདི་ནས་བཤད་པ་གཉིས་པོ་དེ་དོན་དག་ཧ་གོ་སོང་ན་ཨ་ནི་འགལ་གྱི་མི་འགལ་བ། གཅིག་གྲོགས་གཅིག་ཕན་འདྲ་བོ་ཆགས་འགྲོ་གི་རེད་ཟེར་བ་རེད། ད་འོ་ན་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་གཞུང་ཡོད་མིན་མེད་མིན་ལ་སོགས་པ་དང་། ཀླུ་སྒྲུབ་ཀྱི་རྩ་ཤེའི་ནང་ལ་སྟོང་ངོ་ཞེས་མི་བརྗོད་དེ་ལ་སོགས་པ་དེའི་དོན་དག་ག་རེ་རེད་ཟེར་ན། ད་ཡོད་མིན་མེད་མིན་ལབ་པ་ཡིན་དུས་ཨ་ནི་ཡོད་མིན་ཟེར་ན་དོན་དམ་དུ་ཡོད་པ་མ་ཡིན་ལབ་དགོས་རེད་ཟེར་བ་རེད། མེད་མིན་ཟེར་ན་ཀུན་རྫོབ་ཏུ་མེད་པ་ཡང་མ་ཡིན་ཟེར་དགོས་རེད། བྱས་ཙང་དོན་དམ་དུ་ཡོད་པ་མ་ཡིན། ཀུན་རྫོབ་ཏུ་མེད་པ་མ་ཡིན་པའི་ཕྱིར་ན། ཨ་ནི་བློས་ཀྱང་དོན་དམ་དུ་ཡོད་པ་མ་ཡིན་པ་དང་ཀུན་རྫོབ་ཏུ་མེད་པ་མ་ཡིན་པ་དེ་ལྟར། དེ་ནི་ཕྱིར་བ། དོན་ཡོད་མིན་མེད་མིན་ཟེར་བའི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་གཞུང་དེའི་དོན་དག་དེ། དོན་དམ་དུ་ཡོད་པ་མ་ཡིན། ཀུན་རྫོབ་ཏུ་མེད་པ་མ་ཡིན་ཞེས་པའི་དོན་དག་ཡིན་དུས། ཨ་ནི་བློས་ཀྱང་དོན་དམ་དུ་ཡོད་པ་དང་ཀུན་རྫོབ་ཏུ་མེད་པ་དེ་ལྟར་འཛིན་མི་རུང་ཞེས་པའི་དོན་དག་བཤད་པ་རེད་ཟེར་བ་རེད། ད་ཡུལ་ཁོ་རང་གི་ངོས་ནས་དོན་དམ་དུ་ཡང་ཡོད་པ་མིན། ཡུལ་ཁོ་རང་ངོས་ནས་ཀུན་རྫོབ་ཏུ་ཡང་མེད་པ་མ་ཡིན་དུས་བློས་ཀྱང་དོན་དམ་དུ་ཡོད་པ་ཡང་འཛིན་མི་རུང་། ཀུན་རྫོབ་ཏུ་མེད་པ་ཡང་འཛིན་མི་རུང་ཞེས་པའི་དོན་དག་བསྟན་པ་རེད་མ་གཏོགས། ཡོད་མིན་མེད་མིན་ཞེས་པའི་བོད་སྔ་རབས་པས་བཤད་པ་ནང་བཞིན་གཞུང་གི་དངོས་བསྟན་སྒྲ་ཇི་བཞིན་པ་ཁས་ལེན་རུང་མ་རེད་ཟེར་བ་རེད། ག་རེ་ཟེར་ན། དགག་པ་གཉིས་ཀྱི་རྣལ་མ་གོ་རེད་ཟེར། ད་དགག་པ་གཉིས་ཀྱི་རྣལ་མ་གོ་བ་ཟེར་ཡོང་དུས། ཡོད་མེད་ཕན་ཚུན་སྤངས་པའི་དངོས་འགལ་ཡིན་དུས། གཅིག་བཀག་ན་ཅིག་ཤོས་ཁས་ལེན་དགོས་ཁྱབ་པ་རེད། དེ་ཁྱབ་འགྲོ་དུས་ཨ་ནི་ཡོད་པ་མ་ཡིན་ལབ་ན་མེད་པའི་དོན་དག་བཤད་ཡོང་གི་རེད། མེད་པ་མ་ཡིན་ཟེར་ན་ཡོད་དགོས་ཀྱི་རེད། ག་རེ་ཟེར་ན་ཡོད་མེད་གཉིས་པོ་དེ་ཕན་ཚུན་སྤངས་པའི་དངོས་འགལ་རེད། ཡོད་མེད་གཉིས་བར་ལ་དགག་པ་གཉིས་ཀྱི་རྣལ་མ་གོ་དགོས་རེད། བྱས་ཙང་ཕན་ཚུན་སྤངས་པའི་དངོས་འགལ་ཡིན་ཚར་དུས་གཅིག་བཀག་ན་ཅིག་ཤོས་ཁས་ལེན་དགོས་ཁྱབ་པ་རེད་ཟེར་བ་རེད། ད་ང་རང་ཚོ་འདྲ་བོ་ཡིན་ན་དེ་འདྲ་བ་ག་སོ་རེད། མཐའ་གཅིག་ཏུ་དགག་པ་གཉིས་ཀྱི་རྣལ་མ་གོ་ག་ཕྱིན་པ་ཡིན་ན་དཔེ་རྙོག་དྲའི་རྩ་བ་ཐུག་གི་རེད་ཟེར་བ་རེད། རྗེ་རིན་པོ་ཆེ་ག་བ་ཡིན་ན་ཡང་ད་དགག་པ་གཉིས་ཀྱི་རྣལ་མ་གོ་བ་དེ་ཁྱེར་འགྲོ་གི་འདུག་ཨ། དེ་རེད། སྤྱིར་བཏང་ནི་ད་དེ་ག་སོ་རེད། དགག་པ་གཉིས་རྣལ་མ་གོ་བ་ཟེར་ནའི་རེད། ཡོད་མེད་ཕན་ཚུན་སྤངས་པའི་དངོས་འགལ་ཡིན་དུས་གཅིག་བཀག་ན་ཅིག་ཤོས་ཁས་ལེན་དགོས་པའི་ཁྱབ་པ་ལྟ་བུ་དེ། གཙོ་ཆེ་ཤོས་དངོས་པོ་སྨྲ་བའི་ལུགས་ལ་ཡོད་རེད་ཟེར་ན། འཕགས་པ་ལྷ་གི་ཞི་བྱེད་པ་དང་། དེ་ནས་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ལ་སོགས་པ་ལ་གསུང་གི་འདུག་བ། གསུངས་ན་ཡང་ཁོ་རང་ཚོ་དེ་ལ་ཡང་སྐྱོག་བཤད་འདྲ་བརྒྱབ་འདུག་བ། གང་ལྟར་དེ་རེད། ད་རྩ་ཤེ་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་གཞུང་དེའི་དོན་དག་འདྲ་པོ་དེ། ཡོད་མིན་མེད་མིན་ནི། ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན། གཉིས་ཀ་ཡང་མ་ཡིན། གཉིས་མིན་གྱི་མ་ཡིན་ཟེར་ནས། གཞུང་ནས་ཁ་ཐུག་གསུང་བ་ནང་བཞིན་ཁས་ལེན་དུ་རུང་གི་མ་རེད་ཟེར་བ་རེད། དེ་འདྲའི་ཁས་ལེན་དུ་རུང་བ་ཡིན་ན་དེ་ནི་རྙོག་དྲ་ཡོང་གི་རེད་ཟེར། ག་ཚང་དགག་པ་གཉིས་ཀྱི་རྣལ་མ་གོ་བས་ཏེ། ཡོད་མེད་ཕན་ཚུན་སྤངས་པའི་དངོས་འགལ་ཡིན་དུས། གཅིག་བཀག་ན་ཅིག་ཤོས་ཁས་ལེན་དགོས་པའི་ཁྱབ་པ་ཡིན་ཙང་། ཨ་ནི་ཡོད་པ་ཡང་མིན་ལབ་ན་དེ་ནི་མེད་པའི་དོན་དག་གོ་དགོས་རེད། མེད་པ་ཡང་མ་ཡིན་ལབ་ན་ཡོད་པའི་དོན་དག་གོ་དགོས་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནི་འགལ་བ་ཆགས་འགྲོ་གི་རེད། འགལ་བ་ཆགས་འགྲོ་གི་ཡོད་རེད། དེ་ནི་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་ཟེར་དུས་ཡོད་པ་མ་ཡིན་ཟེར་དུས་གང་ལ་མེད་ཟེར་ལབ། མེད་པ་མ་ཡིན་ཟེར་ན་ཡོད་ལབ་དུས་ཨ་ནི་སྔ་ཕྱི་ལྟ་བ་མ་མཐུན་པ་འགལ་འགྲོ་གི་རེད་གསུངས་ནས་རྗེ་རིན་པོ་ཆེ་གིས་ད་ལྟ་འདི་རྟེན་འབྲེལ་བསྟོད་པའི་ནང་ལ་འདུག་ཨ། ཕན་ཚུན་ཕས་རྒོལ་མཐའ་དག་འཇོམས་པ་དང་ལྟ་བ་འགལ་འདུས་སྟོང་པ་དང་ཞེས་པའི་སྐབས་སུ། དེ་ནི་ཁོ་རང་གི་རང་བཞིན་མེད་པའི་ལྟ་བ་འདི་གིས་ཕས་ཀྱི་རྒོལ་བ་མཐའ་དག་ཡང་འཇོམས་ཐུབ། ལྟ་བ་སྟེང་འོག་འགལ་འདུ་ཁྱོན་ནས་མེད་ཟེར་བ་རེད། རང་བཞིན་མེད་ལབ་ཁྱོན་ན་སྟེང་འོག་འགལ་གྱི་མ་རེད་ཟེར་བ་རེད། ད་སྤྲོས་བྲལ་ཁས་ལེན་མཁན་ཚང་མ་ལ་ལྟ་ ལྟ་བ་འགལ་འདུས་སྟོང་པ་དང་ཞེས་པའི་ལྟ་བ་འགལ་བ་འདུས་པའི་སྐྱོན་དེ་ཡོང་གི་རེད་ཟེར་གྱི་རེད། ག་རེ་ཟེར་ན། ཡོད་པ་མ་ཡིན་ལབ་ཚར་དུས་མེད་པ་རེད། མེད་པ་མ་ཡིན་ན་ཡོད་པ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནས་ཡོད་པ་མ་ཡིན་ལབ་དུས་མེད་པ་ཅིག་ཁས་བླངས་ཚར་དུས་ཡང་མེད་པ་མ་ཡིན་ཟེར་ཡོད་ཁས་བླངས་དུས་དེ་ནི་འགལ་བ་འདུས་འགྲོ་གི་རེད་ཟེར་གྱི་རེད། བྱས་ཙང་དེ་ཡིན་དུས་གང་ལ། ཚིག་ཁོ་རང་གི་ཡོད་མིན་མེད་མིན་ཡོད་མིན་མིན། གཉིས་ཀའི་བདག་ཉིད་ཀྱང་མིན་པ་ཞེས་པའི་སྐབས་སུ། སྒྲ་ཇི་བཞིན། གཞུང་གི་དངོས་བསྟན་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་གི་མ་རེད་ཟེར་བ་རེད། ད་གིན་ཞུས་པ་ནང་བཞིན་དོན་དམ་དུ་ཡོད་པ་མ་ཡིན། ཀུན་རྫོབ་ཏུ་མེད་པ་མ་ཡིན་ཞེས་ཡུལ་ལ་སྦྱར། དེ་ནས་ཡུལ་དོན་དམ་དུ་ཡོད་པ་མ་ཡིན་པ་ཀུན་རྫོབ་ཏུ་མེད་པ་མ་ཡིན་པ་ལྟར་དུ་བློས་ཀྱང་དོན་དམ་དུ་ཡོད་ཟེར་ནས་འཛིན་མི་རུང་། བློས་ཀྱང་ཀུན་རྫོབ་ཏུ་མེད་ཅེས་འཛིན་མི་རུང་བའི་དོན་དག་ཙམ་ཤེས་པར་མ་གཏོགས། ཡོད་མིན་མེད་མིན་ཟེར་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་གཉིས་ཀ་ཡང་མིན་གཉིས་མིན་ཀྱང་མིན་ཞེས་སྒྲ་ཇི་བཞིན་དུ་ཁས་ལེན་རུང་མ་རེད་ཟེར་བ་རེད། ཁས་ལེན་རུང་ཁས་ལེན་ན་ག་རེ་བྱེད་ཀྱི་རེད་ཟེར་ན་དགག་པ་གཉིས་རྣལ་མ་གོ་བས་ཏེ། ཨ་ནི་ཡོད་མེད་ཕན་ཚུན་སྤངས་པའི་དངོས་འགལ་ཡིན་དུས་གཅིག་བཀག་ན་ཅིག་ཤོས་ཁས་ལེན་དགོས་ཐུག་གི་རེད་ཟེར། དེའི་སྐབས་སུ་ཨ་ནི་ཡོད་པ་མ་ཡིན་ལབ་ན་ནི་མེད་པ་ཁས་ལེན་དགོས་ཐུག་གི་རེད། མེད་པ་མ་ཡིན་ལབ་ན་ནི་ཡོད་པ་ཁས་ལེན་དགོས་ཐུག་གི་རེད། བྱས་ཙང་རྟག་མ་དེ་ནས་ཡོད་པ་མ་ཡིན་ཟེར་བའི་སྐབས་སུ་མེད་པ་ཁས་ལེན་བཞིན་དུ། འོག་མ་མེད་པ་མ་ཡིན་ཟེར་ཡོད་པ་ཁས་ལེན་ན་དེ་ལྟ་བ་འགལ་འདུས་འགལ་བ་འདུས་སོང་བ་རེད། བྱས་ཙང་དེ་ཡིན་དུས་དེ་ནི་ཁས་ལེན་རུང་གི་མ་རེད་ཟེར་བ་རེད། རེད། ད་དེ་བྱས་འདི་ཡིན་དུས་མཐའ་གཅིག་ཏུ་དེ་བྱས་རྗེ་རིན་པོ་ལམ་རིམ་ནང་ལ་ཡང་དགག་བྱ་ཁྱབ་ཆེ་བ་བཀག་པ་ཟེར་ཏེ་གཙོ་བོ་སྤྲོས་བྲལ་ཁས་ལེན་པའི་སྟེང་དུ་རྟགས་གསལ་བཏང་བཞག་སྟེ། ཡིན་ན་ཡང་ཞིབ་དཔྱད་བྱས་པ་ཡིན་ན། འདི་དེང་སང་དགེ་ལུགས་པ་དེ་ཚོས་བསམ་ན། དགག་བྱ་ཁྱབ་ཆེ་བ་བཀག་ས་དེ། སྔར་གྱི་དེ་ནས་རྙིང་མ་པའི་གྲུབ་མཐའ་སྤྲོས་བྲལ་ཁས་ལེན་གྱི་དེ་ཚོ། སྔར་གྱི་བཀའ་བརྒྱུད་པའི་གྲུབ་མཐའ་སྤྲོས་བྲལ་ཁས་ལེན། སྔར་གྱི་ས་སྐྱ་པའི་གྲུབ་མཐའ་སྤྲོས་བྲལ་ཁས་ལེན་གྱི་འདུག་རེད་འདུག་བསམ་པོ་དེ། དེ་རེད་རྩ་ནས་རེད་མི་འདུག་དེ་ག་རེ་ཟེར་ན། དེ་རེད་བ་ག་སོ་རེད། ཆོས་ལུགས་ཚང་མ་གི་དེ་རེད་བ་ག་སོ་རེད། ཡོད་པ་དང་རང་བཞིན་ཡོད་པ། མེད་པ་དང་རང་བཞིན་མེད་པ། དེའི་ཁྱད་པར་དེ་ཕྱེ་གི་ཡོད་རེད། ས་སྐྱ་གིས་ཕྱེ་གི་ཡོད་རེད། རྙིང་མ་གིས་ཕྱེ་གི་ཡོད་རེད། བཀའ་བརྒྱུད་ཀྱིས་ཕྱེ་གི་ཡོད་རེད། འདི་ཕྱེ་ཚར་དུས་དགག་བྱ་ཁྱབ་ཆེ་བ་ཟེར་མཁན་དེ་འདིའི་དོན་དུ་རྩ་ནས་སླེབས་ཀྱི་མི་འདུག་འདི་དགག་བྱ་ཁྱབ་ཆེ་བ་དགག་ས་དེ་གང་ཟག་བྱེ་བྲག་པ་གཅིག་གི་སྟེང་དུ་འགྲོ་སོང་བ་ཡིན་གྱི་རེད་མ་གཏོགས། དེ་ནི་འདི་ས་སྐྱའི་སྟེང་དུ་རྟགས་གསལ་དེ་ཚོ་འགྲོ་གི་མ་རེད། བཀའ་བརྒྱུད་སྟེང་དུ་རྟགས་གསལ་དེ་ཚོ་འགྲོ་གི་མ་རེད། རྙིང་མའི་སྟེང་དུ་རྟགས་གསལ་དེ་ཚོ་འགྲོ་གི་མ་རེད། མདོར་ན་ད་མཐའ་བཞིའི་སྤྲོས་བྲལ་ལ་དགག་པ་རྒྱབ་མཁན་ཡོད་ན་མེད་ན་དེ་རྗེ་རིན་པོ་ཆེ་རེད་ཤག་ད་ངོ་མ་དེ་ན་དོ་ངོ་མ་དེ་གསུང་གི་འདུག་ཁོང་ཚོ་གིས། གུང་ཐང་གི་གསུང་ནང་ལ། ཕྱག་རྫོགས་གསལ་སྟོང་འཛིན་མེད་ཅེས་ཟེར་དུས། ཕྱག་ཆེན་ཡང་ནོར་བ་རེད། རྫོགས་ཆེན་ཡང་ནོར་བ་རེད། ས་སྐྱ་པའི་ལྟ་བ་དེ་ཡང་ནོར་བ་རེད་ཟེར་དངོས་སུ་ཁོ་རང་གསུངས་ཡོང་གི་རེད། འདི་གསུང་མཁན་དེ་ཕར་བཞག་ནས་སྡོམ་གསུམ་ར་བའི་ནང་ལ་ཕྱག་ཆེན་རྩ་བ་ནས་མ་བཀག་རྫོགས་ཆེན་རྩ་བ་ནས་མ་བཀག་བཞིན་དུ། དེ་ནི་འུར་ལངས་ནས་འགྲོ་བསྡད་མཁན་ཤོག་ཁ་གཅིག་ཡོད་རེད། འདི་དཔེ་སྐྱོ་པོ་རེད་དེ། ངོ་མ་དགག་པ་རྒྱག་མཁན་དེ་ཕར་ཟུར་ཅིག་ལ་བཞག་དེ་ནི་ཕྱག་ཆེན་ལ་བསྟོད་ར་ཕུལ་མཁན། རྫོགས་ཆེན་ལ་བསྟོད་ར་ཕུལ་མཁན་དེ་ལ་དགག་པ་རྒྱག་མཁན་ངོས་བཟུང་བྱས། སློབ་སྦྱོང་མ་བྱས་པའི་མི་དེ་འདྲ་གང་དེ་ཡོད་རོགས་འདི་ཚོ་རེད་དེ་ཡོད་རེད། བྱས་ཙང་ངོ་མ་བྱས་ན་སྡོམ་གསུམ་ནང་ལ་ཕྱག་ཆེན་རྩ་ནས་བཀག་ཡོད་མ་རེད། ཕྱག་ཆེན་སྒྲུབ་ཀྱི་ཡོད་རེད། ཕྱག་ཆེན་གྱི་ལྟ་བ་དེ་ལྟ་བ་མཐར་ཐུག་ཏུ་སྒྲུབ་ཀྱི་ཡོད་རེད། རྫོགས་ཆེན་གྱི་ལྟ་བ་དེ་ཡང་ལྟ་བ་མཐར་ཐུག་ཏུ་སྒྲུབ་ཀྱི་ཡོད་རེད། དེ་ནས་དེ་རེད་བ། དེ་རེད་མ་གཏོགས་དགག་པ་རྒྱག་གི་ཡོད་མ་རེད། ཡིན་ན་ཡང་བྱེད་སྟངས་ལ་མི་ཁ་ཤས་ཀྱི་བྱེད་སྟངས་དེ་ལ་ཕྲན་བུ་ཕྲན་བུའི་བཀའ་བཀྱོན་བཏང་ཡོད་རེད་དེ། རྩ་བའི་ཁོ་རང་ལྟ་བའི་ཐོག་ནས་དགག་པ་ཡོད་མ་རེད། ད་འདི་མཐའ་གཅིག་ཏུ་དགག་པ་རྒྱག་མཁན་རེད་དེ་རེད། ག་རེ་ཟེར་ན། རང་བཞིན་མེད་པ་དང་། མཐའ་བཞིའི་སྤྲོས་བྲལ་དང་རང་བཞིན་མེད་པ་གཉིས་བར་ལ་དཔེ་ཐག་ཞེ་པོ་ཅིག་རིང་པོ་ཆགས་སོང་བ་རེད། དེ་ཡིན་དུས་མཐའ་གཅིག་ཏུ་དེ་ནི་འགྲིག་གི་མ་རེད་གསུང་གི་རེད། བྱས་ཙང་དེ་ཡིན་དུས་བློས་མཐའ་གང་དུ་ཡང་མི་འཛིན་པ། མཐའ་བཞི་སྤྲོས་བྲལ་རྟོགས་པའི་བློ་ཟེར་གི་རེད། བློས་མཐའ་གང་དུ་ཡང་མི་འཛིན་པ་སྟེ། མཐའ་བཞི་སྤྲོས་བྲལ་རྟོགས་པའི་བློ་དེ་དབུ་མའི་ལྟ་བ་ཡིན་པར་འདོད། དབུ་མའི་ལྟ་བ་ཡིན་པར་ཁས་བླངས་ན། དེ་ནི་ཅི་ཡང་ཡིད་ལ་མི་བྱེད་པའི་ཧྭ་ཤང་གི་ལྟ་བ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། རེད་ད། མདོར་ན་འདི་གང་སྐྱེས་སོང་རེད། སྤྲོས་བྲལ་དེ། སྤྲོས་བྲལ་རྟོགས་པའི་བློ་དེ། ད་འདི་ག་ལ་དབུ་མའི་ལྟ་བ་ཟེར་ཏེ་ཡུལ་ཅན་གྱི་བློ་ལ་སྦྱར་ནས་འགྲིག་རེད། རེད་བ། དེ་ནས་ཡུལ་ཅན་གྱི་བློ་ལ་སྦྱར་བར་བྱེད། ང་ཚོ་དེ་སྐྱེ་སྟངས་འདྲ་བོ་དེ། བློས་མཐའ་གང་དུ་ཡང་མི་འཛིན་པ་སྟེ། མཐའ་བཞིའི་སྤྲོས་བྲལ་རྟོགས་པའི་བློ་དེ། དབུ་མའི་ལྟ་བ་མཐར་ཐུག་རྟོགས་པའི་ཡེ་ཤེས་ལ། ཤེས་རབ་ཅིག་ཏུ་འདོད་ཅིང་ཁས་བླངས་པ་ཡིན་ན། ཅི་ཡང་ཡིད་ལ་མི་བྱེད་པའི་རྒྱ་ནག་ཧ་ཤང་གི་ལྟ་བ་དང་མཚུངས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་ཧ་ཤང་དང་མཚུངས་ན་སྐྱོན་ག་རེ་ཡོད། ཧ་ཤང་དང་མཚུངས་ན་སྐྱོན་ཆེན་པོ་ཡོད་རེད། ཀ་མ་ལ་ཤཱི་ལའི་ཧ་ཤང་གི་ལྟ་བ་དང་འགྲིག་མི་འདུག་ཟེར་ན། ཨ་ནི་དགག་པ་བརྒྱབ་པ་རེད་ཟེར། དེ་ནང་བཞིན་གྱི་ཨ་ནི་ད་ལྟ་དེ་མཐའ་བཞིའི་སྤྲོས་བྲལ་ཁས་ལེན་གྱི་དེ་ཡང་། ཨོ་ཧ་ཤང་དང་གཅིག་པ་ཡིན་དུས་མ་འགྲིག་པ་རང་རེད་ཟེར་ནས་ད་ཕུད་སོང་བ་རེད། མཐའ་གཅིག་ཏུ་ད་དགག་པ་ཆེ་ཤོས་རེད། མཐའ་བཞིའི་སྤྲོས་བྲལ་ལ་དགག་པ་རྒྱབ་མཁན་འདྲ་པོ་དེ་གཅིག་པ་གཅིག་རྐྱང་ད་ཁྱབ་ཆེ་ཤོས་དེ་ད་འདི་རེད་འདུག་ལམ་རིམ་རེད་འདུག་ལམ་རིམ་ནང་ལ། ན་ནིང་སྐུ་མདུན་གསུང་ཆོས་གནང་དུས་གང་ཡང་ད་འདི་ཚོ་དེ་བཞིན་གོ་ཡ་ཞེ་དྲག་ཡོད་མ་རེད། གཞན་དག་ལ་གསུངས་པ་རེད་གསུང་གི་ཐུག་འདུག་ཡིན་རྒྱུ་འདི་མཐའ་བཞིའི་སྤྲོས་བྲལ་སྟེང་དུ་དགག་པ་དེ་ཚོ་རེད། ཡིན་ན་ཡང་མཐའ་བཞིའི་སྤྲོས་བྲལ་སྟེང་དགག་པ་རེད་དེ། དེ་ནས་ཆོས་ལུགས་བཀའ་བརྒྱུད་ཡིན་ནའི་རེད། རྙིང་མ་ཡིན་ནའི་ས་སྐྱ་ཡིན་ནའི་ཚང་མ་གིས་མཐའ་བཞིའི་སྤྲོས་བྲལ་ཁས་ལེན་པའི་དོན་དམ་མཐའ་བཞིའི་སྤྲོས་བྲལ་ཁས་ལེན་ནས་ཀུན་རྫོབ་ཏུ་ཡོད་པ་དང་རང་བཞིན་ཡོད་པ། མེད་པ་དང་རང་བཞིན་མེད་པའི་ཁྱད་པར་ཕྱེ་ནས་ཨ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་བཞག་གི་ཡོད་རེད། བྱས་ཙང་དགག་བྱ་ཁྱབ་ཆེ་བ་ལ། དགག་བྱ་ཁྱབ་ཆེ་བ་དགག་པ་ཟེར་བའི་སྐབས་སུ་འདི་མཐའ་བཞིའི་སྤྲོས་བྲལ་ཁས་ལེན་མཁན་དེ་གཞན་དག་གསུམ་རེད་མི་འདུག་བསམ་གྱི་འདུག་འོ་འདི་རེད། ད་གསུངས་པ་ཡིན་མི་བདེན་པ་རེད་ཟེར། ད་མདོར་ན་འདིའི་སྐབས་སུ་ཨ་ནི་བོད་ལ་སྔར་བྱོན་ཟིན་པའི་ད་སྔར་བྱོན་ཟད་ཐམས་ཅད་བོད་ལ་སྔར་བྱོན་པའི་སྐྱེས་ཆེན་ཡོངས་སུ་གྱུར་པའི་རྒྱུད་ལ་ཡོད་པའི་ལྟ་བ་དེ་ད་ལྟ་བ་མ་འགྲིག་པར་བཤད་པ་རེད། ཚང་མ་ཧ་ཤང་གར་སྐྱེས་བཤད་པ་རེད། མདོར་ན་མཁན་སློབ་ཆོས་གསུམ་ནས་བཟུང་ནས་ཨ་ནི་རྙིང་མའི་གི་བརྒྱུད་འཛིན་ཆེན་པོ་དེ་ཚོའི་རྒྱུད་ལ་ཡོད་པའི་དབུ་མའི་ལྟ་བ་ཡིན་ནའི་རེད། རྔོག་ལོ་ལ་སོགས་པའི་བཀའ་གདམས་པའི་བརྒྱུད་འཛིན་གྱི་རྒྱུད་ལ་ཡོད་པའི་དབུ་མའི་ལྟ་བ་ཡིན་ནའི་རེད། ཨ་ནི་མར་མི་ལ་སོགས་པའི་བརྒྱུད་ནས་བྱོན་པའི་དབུ་མའི་ལྟ་བ་ཡིན་ནའི་རེད། རྗེ་བཙུན་གོང་མ་ལྔ་ནས་བརྒྱུད་པའི་ལྟ་བ་ཡིན་ནའི་རེད། ཚང་མ་ཧ་ཤང་གི་ལྟ་བ་ཡིན་དུས་མ་འགྲིག་པ་རེད་ཟེར་ད་འབུད་རྒྱག་བརྒྱབ་སོང་བ་རེད། ད་འོ་ན་ག་འདྲ་བྱེད་ཀྱི་རེད་ཟེར་དུས། འོ་ན་ག་འདྲ་བྱེད་ཀྱི་རེད་ཟེར། ད་འདི་ག་ལས་བདེན་པ་བཀག་ཟིན་ནས་བདེན་པས་སྟོང་པའི་སྟོང་ཉིད་ཁོ་ན་ཟེར་དུས། དེ་ཡིན་དུས། གོང་དུ་བཤད་པའི་བདེན་ཚད་ཚང་བའི་བདེན་པར་གྲུབ་པ་དེ་དབུ་མའི་རིགས་པས་ཕར་བཀག་ནས་བདེན་པས་སྟོང་པའི་སྟོང་ཉིད་ཁོ་ན། དེ་ནས་ད་དེ་ནས་ཡུལ་གྱི་གནས་ལུགས་མཐར་ཐུག་ཏུ་ངོས་བཟུང་བྱས། དེ་ལྟ་བུའི་དེ་ནས་བདེན་སྟོང་ཁོ་ན་རྟོགས་པའི་བློ་དེ་ཡུལ་གྱི་གནས་ལུགས་རྟོགས་པའི་བློ་ཡིན་ནོ་ཞེས། ཨ་ནི་རྗེ་རིན་པོ་ཆེ་གིས་མདོར་ན། དྲང་ངེས་ལེགས་བཤད་སྙིང་པོ་ཡིན་ནའི་རེད། རྩ་ཤེ་ཊིཀ་ཆེན་ཡིན་ནའི་རེད། དེ་ནས་འཇུག་པའི་ཊིཀ་ཆེན་ཡིན་ནའི་རེད། ཨ་ནི་ལམ་རིམ་ཆེན་པོ་ཡིན་ནའི་རེད། ཚང་མ་གི་ནང་གི་སྙིང་དོན་ཨ་ནི་ལྟ་བའི་ཐད་དུ་བཞག་རྒྱུ་འདི་རེད་ཟེར་བ་རེད། འོ་ད་འདི་ཆ་རྦད་ཁོ་ར་རྒྱབ་འགལ་ཆེན་པོ་ཕྱིན་སོང་བ་རེད། དེ་ལྟར་བདེན་པར་འཛིན་པའི་དེ་ལྟར་བདེན་འཛིན་ལེགས་པར་ངོས་ཟིན་ན། ད་གོང་དུ་བཤད་པ་དེ་ལྟར་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་དང་གཅིག་ཆོས་ལ་བདེན་པར་འཛིན་པའི་བདེན་འཛིན་གཉིས་གང་ཡིན་པ་ལེགས་པར་ཡག་པོ་ཅིག་ངོས་ཟིན། ཡག་པོ་ཅིག་ངོས་འཕྲོད་ཐུབ་ན། བདག་འཛིན་གཉིས་མིན་པའི་ཟེར་དུས། བདག་འཛིན་གཉིས་མིན་པ་ཟེར་དུས། དེ་ནི་གང་ཟག་ལ་བདག་ཏུ་འཛིན་པའི་བདེན་འཛིན་དང་ཆོས་ལ་བདག་ཏུ་འཛིན་པའི་བདེན་འཛིན་གཉིས་མིན་པའི། དེ་ནི་གཉིས་མིན་པའི། དེ་ནི་བདེན་མེད་རྟོགས་པའི་རྟོག་པ་ལྟ་བུ། གཉིས་ཀ་འཛིན་པའི་རྟོག་པ་ལྟ་བུ། གཉིས་མིན་འཛིན་པའི་རྟོག་པ་ལྟ་བུ། མདོར་ན་རྟོག་པ་དུ་མ་ཞིག་ཡོད་པ་ལ་ཧ་གོ་ཡོང་གི་རེད། བྱས་ཙང་ཧ་གོ་འགྲོ་དུས། རྟོག་པས་གང་བཟུང་གི་ཡུལ་ཐམས་ཅད་ཟེར་ན། རྟོག་པས་གང་བཟུང་གི་ཡུལ་ཐམས་ཅད་ཟེར་ན། རྟོག་པའི་ཡུལ་ཡོད་མེད་གཉིས་ཀ་གཉིས་མིན་ལྟ་བུ་ཚང་མ། དེ་ཁོ་ན་དབུ་མའི་རིགས་པས་དེ་ནས་དཔྱད་ནས་དགག་པར་འདོད་པའི་ལོག་རྟོག་བོད་ཀྱི་དབུ་མ་སྨྲ་བ་གཞན་ལ་བྱུང་བ་ཐམས་ཅད་ལྡོག་འགྲོ་གི་རེད་ཟེར་བ་རེད། ད་འདི་རེད། ཁོང་གིས་གསུངས་ན་འདི་གསུངས་པ་རེད་བ། ད་བདེན་འཛིན་ཡག་པོ་ཅིག་ངོས་འཕྲོད་ན། བདེན་འཛིན་མ་ཡིན་པའི་བདེན་འཛིན་ཡག་པོ་ཅིག་བདེན་འཛིན་ཡག་པོ་ཅིག་ངོས་ཐུབ་བཟུང་ཐུབ་ན། བདེན་འཛིན་མ་ཡིན་པའི་རྣམ་རྟོག་གཞན་དག་མང་པོ་ཡོད་པར་ཧ་གོ་ཡོང་གི་རེད་ཟེར་བ་རེད། འདི་ཧ་གོ་སོང་ན། རྟོག་པའི་ཡུལ་ཐམས་ཅད་དོན་དམ་དཔྱོད་བྱེད་ཀྱི་དབུ་མའི་རིགས་པའི་དགག་བྱ་མ་ཡིན་པ་ཧ་གོ་ཡོང་གི་རེད་ཟེར་བ་རེད། འདི་ཧ་གོ་སོང་ན་དེ་ནི་མཐའ་བཞི་སྤྲོས་བྲལ་ཟེར་མཁན་དེ་དབུ་མའི་ལྟ་བ་མཐར་ཐུག་ཡིན་པ་ཅིག་འཛིན་པའི་བསམ་བློ་ནོར་བ་དེ་བཀག་ཐུབ་ཀྱི་རེད་ཟེར་བ་རེད། མདོར་ན། དེ་ལྟར་ལེགས་པར་ངོས་ཟིན་ན་ཟེར་དུས་གོང་དུ་བཤད་པ་དེ་ལྟར། ཨ་ནི། ད་འདི་བདེན་འཛིན་འདི་འདི་རེད། དབུ་མ་ཐལ་འགྱུར་ལུགས་ཀྱི་བདེན་འཛིན་འདི་རེད། བྱས་ཙང་། གང་ཟག་ལ་བདེན་པར་བདེན་པའི་བདེན་འཛིན་དང་ཆོས་ལ་བདེན་པར་བདེན་པའི་བདེན་འཛིན། ལེགས་པར་ངོས་བཟུང་ཞིང་ལེགས་པར་ངོས་འཕྲོད་པ་ཡིན་ན། བདག་འཛིན་ཏེ། ཨ་ནི་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་གཉིས་པོ་དེ་བདག་འཛིན་རེད། དེ་གཉིས་མ་ཡིན་པའི་དེ་ནི་བདེན་མེད་དུ་འཛིན་པའི་རྟོག་པ་ལྟ་བུ། གཉིས་ཀར་འཛིན་པའི་རྟོག་པ་ལྟ་བུ། གཉིས་མིན་དུ་འཛིན་པའི་རྟོག་པ་ལྟ་བུ། རྟོག་པ་དུ་མ་ཞིག་ཡོད་པར་ཤེས་ཡོང་གི་རེད་གསུངས། འདི་ཤེས་སོང་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན། འདི་ཤེས་སོང་ན་རྟོག་པས་གང་བཟུང་གི་ཡུལ་ཐམས་ཅད་ཟེར་ན། རྟོག་པའི་ཡུལ་ཡིན་ན། དེ་ཁོ་ན་ཅིག་ལ་དཔྱོད་པའི་དབུ་མའི་རིགས་པས་དགག་བྱར་འདོད་པའི་ལོག་རྟོག་བོད་སྔ་རབས་པ་ཡོད་པ་དེ་ཚོ་ཚང་མ་འགག་འགྲོ་གི་རེད། བྱས་ཙང་ད་འདི་དཔེ་ཁྱིམ་འདི་ག་ཚོད་རྒྱང་རིང་ཤོས་འདི་རེད་གསུངས་འདུག་མཁན་རིན་པོ་ཆེས་གསུངས་འདུག་དགེ་ལུགས་པ་དང་ཨ་ནི་སྤྲོས་བྲལ་ཁས་ལེན་མཁན་དེ་ཚོ་གི་བར་ལ་དེ་ནི་བར་ཐག་རིང་ཤོས་འདྲ་པོ་དེ་རྟོག་པས་གང་བཟུང་ཡུལ་ཐམས་ཅད་དགག་བྱ་ཡིན་མིན་གྱི་ཁྱད་པར་ལ་གཏུགས་སོང་བ་རེད་ཟེར་བ་རེད། སྤྲོས་བྲལ་ཁས་ལེན་མཁན་དེ་ཚོ་གིས་རྟོག་པས་གང་བཟུང་གི་ཡུལ་ཐམས་ཅད་དབུ་མའི་རིགས་པས་དགག་བྱ་ཡིན་པར་ཁས་ལེན་བྱེད་དགོས་རེད། ཨ་ནི་རྗེ་རིན་པོ་ཆེ་གིས་ད་རྟོག་པས་གང་བཟུང་གི་ཡུལ་ཐམས་ཅད་དབུ་མའི་རིགས་པའི་དགག་བྱ་མ་རེད་ཟེར་བ་རེད། ག་རེ་ཟེར་ན་དབུ་མའི་རིགས་པའི་དགག་བྱ་དེ་གཙོ་བོ་བདེན་གྲུབ། དེ་དང་མཉམ་དུ་དེ་ནི་བདེན་འཛིན་ཡང་རེད་བསྡད་པ་རེད་ཟེར་བ་ད་འདི་བཤད་པ་རེད། འོ་འདི་བར་དུ་དོན་དམ་ད་སྟོང་ཉིད་ཀྱི་རྣམ་གཞག་དེ་བཤད་པ་རེད། མདོར་ན་འདི་བར་དུ་དོན་དམ་སྟོང་ཉིད་རྣམ་གཞག་ཟེར་ད་ས་བཅད་དང་པོ་ནས་དོན་དམ་སྟོང་ཉིད་ཀྱི་རྣམ་གཞག་ཟེར་འདིའི་སྟེང་དུ་བབས་སོང་བ་རེད། རྗེ་རིན་པོ་ཆེ་གི་ལུགས་སྲོལ་ལ། བདེན་པས་བཀག་པའི་བདེན་སྟོང་ད་ག་རང་སྟོང་ཉིད་ཡང་ཡིན། དོན་དམ་བདེན་པ་ཡང་ཡིན། ཡུལ་གྱི་གནས་ལུགས་མཐར་ཐུག་ཡང་ད་ག་རང་ཡིན། མ་གཏོགས་མཐའ་བཞི་སྤྲོས་བྲལ་ཟེར་མཁན་དེ་ཡུལ་གྱི་གནས་ལུགས་མཐར་ཐུག་མ་རེད་ཟེར་བ་རེད། ཨ་ནི་ཡུལ་ཅིར་ཡང་མ་གྲུབ་པ་ལ་བློས་གང་དུ་ཡང་མི་འཛིན་པ་དེ་ཧྭ་ཤང་གི་ལྟ་བ་རེད་མ་གཏོགས་ཀླུ་སྒྲུབ་ཡབ་སྲས་ནས་བྱུང་བའི་ལྟ་བ་ཞིག་ཀྱང་མ་རེད་ཟེར་བ་རེད། འོ་དེ་འདིའི་བར་དུ་དེ་ནས་དེ་བཤད་པར་བ་ག་ཚོད་རེད། སྟོང་ཉིད་དོན་དམ་གྱི་རྣམ་གཞག་དེ་བཤད་པ་རེད། ད་གཉིས་པ་ཀུན་རྫོབ་སྣང་བའི་རྣམ་གཞག་བཤད་པ་ལ་ཟེར་བ་རེད། དབུ་མ་རང་རྒྱུད་པ་རྣམས་ཀྱིས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་གྱི་ཟེར། ད་འདི་དབུ་མ་རང་རྒྱུད་པ་རྣམས་ཀྱིས་ང་རང་ཚོ་གིས་དབུ་མ་རང་རྒྱུད་པ་རྣམས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཅིག་ཁས་ལེན་གྱི་མ་རེད། རྗེ་རིན་པོ་ཆེས་གསུངས་དུས་དབུ་མ་རང་རྒྱུད་པ་རྣམས་ཀྱིས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཅིག་ཁས་བླངས་པ་རེད་ཟེར་བ། རྒྱུ་མཚན་ཁོང་ཚོས་ག་རེ་བཤད་དགོས་རེད་ཟེར་དུས། ད་འདི་རེད་དེ་ག་ས། ཁ་སང་ཞུས་པ་ནང་བཞིན་རེད། དེ་ནས་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་ག་འདྲ་ཅིག་ཡིན་ན་ཡང་། ཆ་དང་བཅས་པའི། ཆ་དུ་མ་དང་བཅས་པའི་ཆ་བཅས་ཡིན་པས་ཁྱབ་འགྲོ་དུས། ཆོས་ག་འདྲ་ཅིག་བློ་ལ་ཤར་ན་ཡང་། དེ་ནས་ཆ་དུ་མ་བློ་ཡུལ་དུ་འདུས་ནས་འཆར་དགོས་པ་ཁོ་ན་རེད། ནམ། དེ་ནས། ཆ་དུ་མ་འདུས་ནས། གང་འཆར་རྒྱུའི་ཆ་ཅན་དེ་འཆར་ས། ནང་གི་བློ་རྟོག་པ་རྟོག་མེད་ག་འདྲ་ཅིག་ཡིན་ན་ཡང་། ཆ་ཤས་ལ་བརྟེན་ནས་གང་འཆར་རྒྱུའི་ཆ་ཅན་གྱི་ཆོས་དེ་བློ་ངོ་ལ་ཤར་བའི་སྐབས་སུ། དེ་ནས་ཆ་ཤས་ལ་བརྟེན་ནས་གང་འཆར་རྒྱུའི་ཆ་ཅན་གྱི་ཆོས་དེ། ཨ་ནི་ནང་གི་བློ་གིས་ཆ་ཤས་ལ་བརྟེན་ནས་འདིའོ་ཟེར། བུམ་པའོ་ཀ་བའོ་ཟེར་ཕར་བཏགས་བཞག་རེད་ཟེར་བ་རེད། ད་འདི་བུམ་པའོ་ཀ་བ་ཕར་བཏགས་པའི་སྐབས་སུ་བློས་ཕར་བཏགས་ཁོ་ན་མ་ཡིན་པ། ཡུལ་ཁོ་རང་ངོས་ནས་ཡོད་པ་ནང་བཞིན་ཚུར་སྣང་བ་ལྟར་དུ། ཨ་ནི་གདགས་གཞིའི་སྟེང་དུ་བཙལ་ག་ཕྱིན་པ་ཡིན་ན་གདགས་གཞིའི་སྟེང་དུ་རྙེད་རྒྱུ་ཡོད་པ་ཅིག་དབུ་མ་རང་རྒྱུད་པས་ཁས་ལེན་པ་ཡིན་ཙང་། དེ་ནི་དབུ་མ་རང་རྒྱུད་པས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་གྱི་ཡོད་རེད་ཟེར་བ་རེད། མདོར་ན་གོ་བདེ་བོ་བཟོས་བཞག་པ་ཡིན་ན་རེད་བ། དེ་ནས་བློ་གནོད་མེད་ལ་ཡུལ་གང་ཡང་རུང་བ་ཅིག་སྣང་། སྣང་ནས་དེ་ནས་འདི་བུམ་པ་འདི་ཀ་བ་བློས་ཕར་བཏགས། བཏགས་པ་ཁོ་ན་མ་ཡིན་པ་ཡུལ་ཁོ་རང་ངོས་ནས་ཚུར་ཡོད་པ་ནང་བཞིན་སྣང་བ་བཞིན་དུ་ཡུལ་གྱི་སྟེང་དུ་རྩད་གཅོད་བཏང་ག་བྱེད་པ་ན་རྙེད་རྒྱུ་ཡོད་པ་ཞིག་ལ། དེ་ནི་ད་རྟོག་པའི་དབང་གིས་ཐ་སྙད། རྟོག་པ་ལ་སྣང་བའི་དབང་གིས་དེ་ནི་ཐ་སྙད་བཞག་པ་ཟེར་ནའི་རེད། ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་པ་ཟེར་ན་འདི་ལ་ཟེར་གྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་རོ་ཁོང་ཚོ་གསུངས་ན་དེ་འདྲའི་ད་ལྟ་ཞུ་བ་དེ་རེད་བ། ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་པ་ཟེར་དེ་འདི་རེད་ཡོད་རེད། ད་འདི་གསུངས་དུས། གདགས་གཞིའི་སྟེང་དུ་བཙལ་ན་རྙེད་རྒྱུ་ཡོད་སོང་ན། ད་ག་རང་གི་བདེན་ཚད་ཚང་ཚར་བ་རེད་ཟེར་བ། དབུ་མ་ཐལ་འགྱུར་བའི་མཇལ་རེ་སོང་ན། ད་འདི་ཡིན་དུས་དེ་ནི་བུམ་པ་དེ་རྫུན་པར་གྲུབ་པའི་སྒྲུབ་བྱེད་ཡོད་མ་རེད། ཁོ་རིགས་པའི་དཔྱད་བཟོད་ཆགས་ཚར་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་བདེན་པར་མ་གྲུབ། རང་རྒྱུད་པའི་ལམ་ལ་ཡང་དོན་ལ་བདེན་པར་གྲུབ་སྟེ་ཡོད་རེད་ཟེར་བ་རེད། མདོར་ན་དབུ་མ་རང་རྒྱུད་པ་རྣམས་ཀྱིས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་གྱི་ཟེར། ད་འདི་སྟེང་དུ་དབུ་མ་རང་རྒྱུད་པས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་པ་ཡིན་དུས། དེ་འདི་ལ་ཟླ་བ་གྲགས་པས་དམིགས་བསལ་གྱི་དེ་ནི་དགག་པ་བཞི་བརྒྱབ་པ་རེད་གསུངས་པ་རེད། ད་མཇལ་རེ་སོང་ན། དབུ་མ་རང་རྒྱུད་པའི་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་པ་ཡིན་དུས། ཨ་ནི་དེ་ལ་དམིགས་བསལ་གྱི་རྗེ་རིན་པོས་གསུངས་ན་དགག་པ་མ་འདྲ་བ་བཞི་དབུ་མ་འཇུག་པ་རྩ་བ་དང་འགྲེལ་པའི་ནང་བརྒྱབ་པ་རེད། དགག་པ་དང་པོ་དེ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། ཞེས་པའི་རྩ་བའི་སྐབས་སུ། ཨ་ནི་རང་རྒྱུད་པ་ཁྱོད་རང་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་པ་ཡིན་ཙང་། འཕགས་པའི་མཉམ་གཞག་དེས་དངོས་པོའི་འཇིག་རྒྱུར་ཐལ་འགྲོ་འདུག་ཟེར་བའི་སྐྱོན་གཅིག་བཏང་བ་རེད་ཟེར་བ། དེ་ནས་ཡང་རྗེ་རིན་པོས་གསུངས་ན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། ཞེས་སོགས་ཀྱི་སྐབས་སུ། ཡང་དབུ་མ་རང་རྒྱུད་པ་ལ་ཁྱེད་རང་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་བླངས་པ་ཡིན་ན། དེ་ནས་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བའི་སྐྱོན་ཡོང་གི་འདུག་ཟེར་ནས་སྐྱོན་གཉིས་པ་བཏང་བ་རེད་ཟེར་བ་རེད། དེ་ནས་ཡང་རྗེ་རིན་པོས་གསུངས་ཡོང་དུས་ག་ལ། དབུ་མ་རང་རྒྱུད་པ་ཁྱོད་རང་གིས་དེ་ནས། ད་དེ་ནས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་པ་ཡིན་ན། ཨ་ནི་དེ་ལ་སྐྱོན་འདུག་ཟེར་ཟླ་བ་གྲགས་པས། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས་བདག་དང་གཞན་ལས་སྐྱེ་བ་རིགས་མིན་པས་ཞེས་པའི་སྐབས་སུ། དེ་ནས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་བླངས་ན། དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བའི་སྐྱོན་ཡོད་ཟེར་ན། རྩ་བའི་གནས་སྐབས་སུ་རང་རྒྱུད་པས་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་པ་ལ། དེ་ནི་རྩ་བའི་དངོས་བསྟན་ལ་སྐྱོན་གསུམ་བཀོད་པ་རེད་ཟེར། གལ་ཏེ་རང་གི་མཚན་ཉིད་བརྟེན། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཞེས་པའི་སྐབས་སུ་ད་ལྟ་ཞུས་པ་ནང་བཞིན། དེ་ནི་འཕགས་པའི་མཉམ་གཞག་དངོས་པོའི་འཇིག་རྒྱུར་ཐལ་བ། དེ་ནས་དེ་ནང་བཞིན་གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན་ཞེས་སོགས་ཀྱི་སྐབས་སུ། དེ་ནས་རང་རྒྱུད་པའི་ཐ་སྙད་རང་གི་མཚན་ཉིད་དུ་ཆོས་ཁས་བླངས་ན། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བའི་སྐྱོན་ཡོང་གི་འདུག་ཟེར་སྐྱོན་གཉིས་པ། ཨ་ནི་དེ་ནས་རང་རྒྱུད་པའི་དེ་ནས་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་པ་ཡིན་ན། དེ་ལ་ཟླ་བ་གྲགས་པའི་རྩ་བའི་ནང་དེ་ཉིད་སྐབས་སུ་རིགས་པ་གང་ཞིག་བདག་དང་གཞན་ལས་སྐྱེ་བ་རིགས་མིན་པས་ཞེས་པའི་སྐབས་སུ། དེ་ནས་དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བའི་སྐྱོན་ཡོད་ཟེར་ན། རྩ་བའི་གནས་སྐབས་སུ། རྩ་བའི་དངོས་བསྟན་ལ། རང་རྒྱུད་པས་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་པ་ལ་སྐྱོན་གསུམ་བཏང་རེད་ཟེར་བ་རེད། ཨ་ནི་རང་འགྲེལ་གནས་སྐབས་སུ་སྐྱོན་གཅིག་བྱུང་བ་རེད་ཟེར། སྐྱོན་གཅིག་དེ་ག་རེ་རེད་ཟེར་ན། དེ་ནི་རང་བཞིན་གྱིས་སྟོང་པ་སངས་རྒྱས་གསུངས་པ་དང་མི་མཐུན་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བ་རེད། དབུ་མ་རང་རྒྱུད་པའི་ཁྱེད་རང་གིས་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་པ་ཡིན་ན། སངས་རྒྱས་ཀྱིས་རང་བཞིན་གྱིས་སྟོང་པ་གནས་ལུགས་ཡིན་གསུངས་པ་དང་མི་མཐུན་པར་སྐྱོན་ཡོང་གི་རེད་ཟེར། འོ་བྱས་ཙང་དེ་ཡིན་དུས། ཨ་ནི་རང་རྒྱུད་པས་གང་ལྟར་ཟླ་བ་གྲགས་པའི་རྩ་བ་གསུམ་གྱི་དངོས་བསྟན་ལ་བསམ་བློ་བཏང་ན་ཡང་རེད། འཇུག་པ་རང་འགྲེལ་གྱི་ཚིག་ལ་བསམ་བློ་བཏང་ན་ཡང་རེད། དབུ་མ་རང་རྒྱུད་པ་ལ་སྐྱོན་བཞི་ཡོང་ཡ་རེད། མཉམ་གཞག་དངོས་པོའི་འཇིག་རྒྱུར་ཐལ་བའི་སྐྱོན། དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བའི་སྐྱོན། དེ་ནས་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་ཐལ་བའི་སྐྱོན། རང་བཞིན་གྱིས་སྟོང་པ་སངས་རྒྱས་གསུངས་པ་མི་འཐད་པར་ཐལ་བའི་སྐྱོན་གསུམ་པོ་ཡོང་དགོས་པའི་རྩ་བ་འདྲ་པོ་དེ། དབུ་མ་རང་རྒྱུད་པས་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་པ་ལ་བརྟེན། རང་གི་མཚན་ཉིད་ཆོས་ཁས་ལེན་དེ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། འོ་ད་དེ་འདྲ་ཡིན་དུས་ཨ་ནི་དབུ་མ་རང་རྒྱུད་པས་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་ལེན་གྱི་ཡོད་རེད་ཟེར་བ་རེད། ད་ཡིན་ན་ཡང་འདིར་ཟེར་ན་དབུ་མ་ཐལ་འགྱུར་བའི་སྐབས་འདིར། དེ་ནི་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་མི་ལེན་ཟེར་བ། དེ་མི་ལེན་དུས་ཟླ་བ་གྲགས་པའི་ཞེས་གསུང་རྒྱུའི་སྐྱོན། རྩ་བའི་སྐྱོན་གསུམ་དང་འགྲེལ་པའི་སྐྱོན་གཅིག་དེ་བཞི་དེ་ཡོང་གི་མ་རེད་ཟེར་བ། བྱས་ཙང་ད་གང་ཟག་དང་ཆོས། འཇོག་བྱ་གང་ཟག་དང་འཇོག་བྱ་ཆོས། ཐ་སྙད་བདེན་པ་ཀུན་རྫོབ་ཏུ་གང་ཡོད་པའི་འཇོག་ཚུལ་འདྲ་པོ་དེ། དེ་ནི་མིང་དང་རྟོག་པས་ཕར་བཞག་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་རེད་བ། ད་དེ་ཁས་མི་ལེན་པས་ཟེར། མདོར་ན་དབུ་མ་རང་རྒྱུད་པ་རྣམས་ཀྱིས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་མི་ལེན། ཆོས་ཁས་ལེན། དབུ་མ་ཐལ་འགྱུར་སྐབས་འདིར་རང་གི་མཚན་ཉིད་གྲུབ་པའི་ཆོས་ཁས་མི་ལེན་པས། བྱས་ཙང་། འཇོག་བྱ་གང་ཟག་དང་འཇོག་བྱ་ཆོས་གཉིས། ཐ་སྙད་དུ་ཡོད་པའི་འཇོག་བྱེད་མིང་དང་རྟོག་པ་གཉིས་ཡོད་རེད། མིང་དང་རྟོག་པར་བྱས་ཙང་མིང་དང་རྟོག་པས་ཕར་བཞག་གི་ཡོད་རེད། བྱས་ཙང་འཇོག་བྱེད་མིང་དང་རྟོག་པས་ཕར་འཇོག་པའི་ཚུལ་ནི་འདི་འདྲ་རེད་ཟེར་བ་རེད། ད་འདིའི་སྐབས་སུ་དེ་ནས་ཡང་ཀུན་མཁྱེན་གྱི་གསུང་ཡས་ཀྱི་དམིགས་ཡུལ་འདྲ་པོ་དེ་གྲ་མ་འགྲིག་ནས་འཇམ་དབྱངས་རྒྱལ་ལོ་གིས་ཞེ་དྲག་མང་པོ་གསུངས་བཞག་འདུག་དེ་དང་མདོར་ན་འདི་རེད། འཇོག་ཚུལ་ནི། དེ་ནས་དབུ་མ་ཐལ་འགྱུར་བའི་ལུགས་འདིར། ཆོས་ཐམས་ཅད་མིང་དང་རྟོག་པས་ཕར་བཞག་ཙམ་ཡིན་པ་རྗེ་རིན་པོ་ཆེའི་དགོངས་པ་ལ་རེད་དེ་རེད་ཟེར། དེའི་སྐབས་སུ་འཇོག་བྱེད་ལ་མིང་གི་ཐ་སྙད་དང་བློའི་ཐ་སྙད་གཉིས་ཡོད་རེད་ཟེར། གཉིས་ཡོད་པ་ལྟར་དུ་འདི་ནི། རྒྱབ་ཏུ་ཡོད་པ་འདི་ནི་ལྷས་བྱིན་ནོ། དེ་ནས་ད་ལྟ་མཐོང་བསྡད་རྒྱུ་འདི་ནི་ལྷས་བྱིན་གྱི་རྣ་བའོ་ཞེས་སོགས་མིང་གི་ཐ་སྙད་བཏགས་པའི་ཚེ་ན་ཟེར། མིང་གི་ཐ་སྙད་དེའི་དབང་གིས་ལྷས་བྱིན་ཡོད་པར་འཇོག་མིང་གི་ཐ་སྙད་དེའི་དབང་གིས་ལྷས་བྱིན་གྱི་སྣང་བ་ལ་སོགས་པ་ཡོད་པར་འཇོག་གི་འདུག་མ་གཏོགས། དེའི་སྐབས་སུ་མིང་གི་ཐ་སྙད་འཇོག་བྱེད། མིང་གི་ཐ་སྙད་དེ་ལས་གཞན་པའི་འཇོག་བྱེད། མིང་གི་ཐ་སྙད་དེའི་སྔོན་དུ་བློའི་ཐ་སྙད་སྔོན་དུ་འགྲོ་དགོས་པ་ངེས་པར་དུ་ལྟོས་དགོས་པའི་རྣམ་གཞག་ཅིག་འདི་ནི་རྣམ་གཞག་བྱེད་ཀྱི་མི་འདུག་ཟེར་བ་རེད། རྣམ་གཞག་མེད། རྣམ་གཞག་མེད་པ་ནི་དེ་ནི་ཐ་སྙད་དུ་ཡོད་པའི་དོན་དག་ཐ་སྙད་དུ་ཡོད་པའི་འཇོག་བྱེད་ཡིན་པར་ཁས་ལེན་བྱེད་དགོས་ཟེར། མདོར་ན་ང་རང་ཚོ་འདིའི་སྐབས་སུ། འཇོག་བྱེད་ལ་མིང་དང་བློ་གཉིས་བྱུང་བ་རེད་བ། ཆོས་དེ་ཡོད་པའི་འཇོག་བྱེད་ལ་དེ་ནས་མིང་དང་བློ་གཉིས་བྱུང་བ་རེད། འདི་གཉིས་ཀ་གོ་རིམ་གྱིས་ང་རང་ཚོ་ནི་དང་པོ་བློ་བྱིན། བློ་ལ་སྣང་། དེ་ནས་འདི་ཀ་བ་འདི་བུམ་པ་ཟེར་ཐ་སྙད་འཇོག་གི་ཡོད་རེད་བ། རིམ་པ་འདུག་སེ་འགྲོ་གི་ཡོད་རེད། ད་ལྟ་འདི་མདོའི་ནང་ལ་གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན། དེ་ནས་གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན་ཡི་གེ་རྣམས་ལྟ་ཅི་སྨོས་ཟེར་བའི་སྐབས་སུ། དེ་ནས་རིམ་པ་བཤད་སོང་བ། ཐ་སྙད་འཇོག་པའི་འཇོག་བྱེད་ཀྱི་རིམ་པ་འདྲ་བོ་དེ། དང་པོར་བློ་སྔོན་དུ་འགྲོ་དགོས་པའི་ཁྱབ་པ། དེའི་མཇུག་ལ་སྒྲ་རྟོག་འཇོག་བྱེད་དུ་ཡོང་གི་ཡོད་རེད། ཡིན་ན་ཡང་རྗེ་རིན་པོ་ཆེ་ལ་འཇོག་བྱེད་ལ་གཉིས་ཡོད་ན་ཡང་རིམ་ཅན་དུ་འགྲོ་གི་མི་འདུག་ཟེར་བ་རེད། ཁོ་རང་ཚོའི་གཞུང་ནང་ལ་མིང་དང་རྟོག་པའི་བར་ཐག་ཟེར་ནས་ཡོད་རེད། ང་ཚོ་ཡིན་ན་དང་པོ་བློ་དང་རྟོག་པ་སྔོན་དུ་ཕྱིན། དེ་ནས་མིང་རྗེས་ལ་ཡོང་གི་ཡོད་རེད། ཁོ་རང་ཚོ་གོ་རིམ་དེ་འདྲ་མ་ཡིན་པ་བྱས་ནས་ག་བར་ཡོད་ན་ཡང་མིང་དང་རྟོག་པའི་བར་ཐག་ཟེར་ཏེ་གོ་རིམ་མ་ངེས་པ་འགྲོ་བསྡད་ཡོད་རེད། འདི་ནི་དེ་ནས་གསུང་གི་ཡོད་རེད། བྱས་ཙང་། སྤྱིར་བཏང་ནས་རྗེ་རིན་པོ་ཆེའི་གཞུང་ནང་ལ། ཆོས་དེ་རྣམས་ཡོད་པའི་འཇོག་བྱེད། མིང་གི་ཐ་སྙད་དང་བློའི་ཐ་སྙད་ཡོད་པ་ཡིན་ན་ཡང་། ད་ལྟ་མདུན་དུ་ཡོད་པ་འདི་ནི་ལྷས་བྱིན་ནོ་ཟེར་བ་དང་། མཐོང་བསྡད་རྒྱུ་འདི་ནི་ལྷས་བྱིན་གྱི་སྣང་བའོ་ཞེས་སོགས་མིང་གི་ཐ་སྙད་བཏགས་པའི་ཚེ་ན། མིང་གི་ཐ་སྙད་དེའི་དབང་གིས་ལྷས་བྱིན་ཡོད་པར་འཇོག་པ་མ་གཏོགས། དེའི་སྔོན་དུ་རིམ་པ་ཅན་དུ་བློའི་ཐ་སྙད་འགྲོ་དགོས་པའི་རྣམ་གཞག་ཅིག་གསུང་གི་མི་འདུག་ཟེར་བ་རེད། ཨ་ནི། འདི་ནི་ལྷས་བྱིན་སྣང་བའོ་ཞེས་ལབ་པའི་སྐབས་སུ། ལྷས་བྱིན་གྱི་སྣང་བ་ལ་སོགས་པ་ཡོད་པར་འཇོག་གི་འདུག་མ་གཏོགས། དེའི་སྐབས་སུ་མིང་གི་ཐ་སྙད་དེ་ལས་གཞན་པའི་འཇོག་བྱེད། དེའི་སྔོན་དུ་བློ་ཡི་ཐ་སྙད་ལྟ་བུ་ཅིག་མེད་པ་ཅིག་རྣམ་གཞག་བཤད་ཀྱི་འདུག་ཟེར་བ་རེད། ད་དེ་འདྲ་དེ་དེ་ནི། དེ་འདྲ་དེ་ཐ་སྙད་དུ་ཡོད་པའི་ད་དོན་དག་འདྲ་བོ། ཐ་སྙད་དུ་ཡོད་པའི་དོན་དག་ཡིན། ཐ་སྙད་དུ་ཡོད་པའི་འཇོག་བྱེད་ཡིན་ཟེར་བ་རེད། རེད་བ། དེ་རེད། ད་བྱས་ཙང་འདིའི་སྐབས་སུ་ཀུན་མཁྱེན་གྱིས་ཧོབ་ཏེ་ལྟ་དུས་རྗེ་རིན་པོ་ཆེ་གིས་ཆོས་འཇོག་བྱེད་དེ་ལ་མིང་འཇོག་བྱེད་མིང་མ་གཏོགས། ཆོས་རྣམས་ཡོད་པའི་འཇོག་བྱེད། ལྷས་བྱིན་ཡོད་པའི་འཇོག་བྱེད་དེ་ལ། དེ་ནི་མིང་གི་ཐ་སྙད་མ་གཏོགས་མ་བཤད་པ་འདྲ་བོ་ཅིག་ཡོད་རེད། ལྷས་བྱིན་གྱི་སྣང་བ་ཡོད་པའི་འཇོག་བྱེད་དེ་ལ་མིང་གི་ཐ་སྙད་མ་གཏོགས་མ་བཤད་པ་འདྲ་བོ་ཡོད་རེད། འདི་མ་བཤད་པ་འདྲ་བོ་དེ་རྗེ་རིན་པོ་ཆེ་ལ་འཇོག་བྱེད་གཉིས་ཡོད་མ་རེད་ཞེས་པའི་དོན་དག་མ་རེད། འཇོག་བྱེད་གཉིས་ཡོད་ན་ཡང་དེ་ནི་བློ་དང་སྒྲ་རྟོག་གོ་རིམ་བཞིན་དུ་འགྲོ་རྒྱུ་ཡིན་པ་ལ། དེ་འདྲས་མ་འགྲོ་བ་བྱས་ནས་འདི་ནི་ལྷས་བྱིན་སྣང་བའོ་ཞེས་པའི་སྐབས་སུ་མིང་ཙམ་གྱི་ཐ་སྙད། མིང་ཙམ་གྱི་ཐོག་ནས་ཆོས་དེ་ཡོད་པར་འཇོག་གི་འདུག་ཟེར་བ་རེད། ད་དེ་འདྲ་ཅིག་བཤད་སོང་། ཐ་སྙད་ཡོད་པའི་དོན། འདི་བཤད་འགྲོ་དུས་གང་ལ་ཀུན་མཁྱེན་དགོངས་པ་ལ་འདིའི་སྐབས་སུ་རྗེ་རིན་པོ་ཆེ་གིས་ཐ་སྙད་འཇོག་པའི་འཇོག་བྱེད། ཆོས་འཇོག་པའི་འཇོག་བྱེད་དེ་ལ། དེ་ནས་མིང་དང་རྟོག་པ་གཉིས་ཡོད་པར་གཞིར་བཞག་བཞག་པ་རེད། མིང་དང་རྟོག་པ་གཉིས་ཡོད་ན་ཡང་མིང་རྐྱང་པ་གིས་ཆོས་ཡོད་པར་འཇོག་གི་འདུག་མིང་རྐྱང་པ་གིས་མིང་གིས་ཆོས་ཡོད་པར་འཇོག་པའི་སྐབས་སུ་དེའི་སྔོན་ལ་བློ་ངེས་པར་དུ་འགྲོ་དགོས་རིམ་ཅན་དུ་བཤད་ཀྱི་མི་འདུག་ཞེས་པའི་གསུང་ཡས་འདྲ་པོ་རེད་ཡོད་རེད། ད་འདི་ལ་དེ་ནི་ད་ལྟ་དེ་རྒ་ལོ་གིས་ཞེ་དྲག་མང་པོ་གསུངས་ཡོང་འདུག་བ། དེ་རེད། ཁོང་གིས་དེ་རེད་བ། ག་སོ་རེད། ཤོག་ལྡེབ་529འི་ཕྲེང་22ནས་བཟུང་ནས་531གི་ཕྲེང་22བར་དུ། དེ་ནི་ཀུན་མཁྱེན་གྱིས་ད་ཁྱོད་ཀྱིས་རྗེ་རིན་པོ་ཆེའི་དགོངས་པ་ཆ་ཚང་ལོངས་མི་འདུག་གང་བྱུང་མང་བྱུང་ལབ་ཀྱི་འདུག་ཅེས་བྲིས་པ་རེད། ཡིག་ཚོགས་མང་པོ་བྲིས་པ་རེད། ཤོག་ལྡེབ་བྱས་པ་ཡིན་ན་མང་པོ་དེ་འདྲ་བྲིས་དགོས་ཡས་ཡོད་མ་རེད། རྗེ་རིན་པོ་ཆེ་གི་གསུང་རྒྱུན་ཡོངས་རྫོགས་བཀོད་དེ་བྲིས་བྱས་པ་རེད། དེ་དེ་དགའ་ལྡན་གནམ་ལྕགས་འཁོར་ལོ་གི་ལྡེབ་གྲངས་529འི་ཡིག་ཕྲེང་22ནས་531གི་ཕྲེང་22བར་དུ། དེ་ནི་ད་དེ་ནི་རྗེ་རིན་པོ་ཆེའི་ལུགས་སྲོལ་ལ་ཐ་སྙད་འཇོག་བྱེད་ལབ་ནས་རེད། ཆོས་དེ་ཡོད་པའི་འཇོག་བྱེད་ལ། མིང་དང་ཐ་སྙད་གཉིས་ཡོད་བཞིན་དུ། མིང་དང་དེ་ནི་རྟོག་པ་གཉིས་ཡོད་བཞིན་དུ་ཁྱོད་མིང་རྐྱང་པ་ལ་འགྲོ་གི་འདུག་སྔ་རྒོལ་གྱི་ནམ་མ་ལངས་པ་རེད་ཟེར་ནས་བཀའ་བཀྱོན་མང་པོ་བཏང་རེད། དེའི་ནང་ནས་ ཤོག་ལྡེབ་529གི་ཡིག་ཕྲེང་22ནས་531ཡིག་ཕྲེང་22བར་གྱི་ནང་ཚན། དེ་ནས་530ཡིག་ཕྲེང་གསུམ་པའི་ནང་ལ་སྐྱོན་འདི་བཏང་བ་རེད། ཡིག་ཕྲེང་གསུམ་པ་ལ། གང་ཟག་སོགས་ཐ་སྙད་དུ་འཇོག་བྱེད་ཅེས་པའི་ཐ་སྙད་དེ་ཡིན་ན། མིང་གི་ཐ་སྙད་ཁོ་ན་ཡིན་པས་ཁྱབ་ཅེས་པར་ཁྱེད་གོ་འདུག་པས། འདི་ཡང་ཁྱེད་ཀྱི་བློ་ཤིན་ཏུ་བཙུན་པ་ཁོ་ནས་ནོངས་པ་ཡིན་ཏེ། བྲིས་པར་ད་སྐྱོན་ཆེ་འདིར་འདི་སྐབས་སུ། ཤོག་ལྡེབ་529ནས་531བར་གྱི་ནང་གསེས། ཨ་ནི་ད་རྗེ་རིན་པོ་ཆེ་གིས་མིང་དང་རྟོག་པའི་ཕར་འཇོག་ཚུལ་མང་པོ་བཤད་ཡོད་ནང་ནས་ཀུན་མཁྱེན་ལ་སྐྱོན་འདི་བཀོད་པ་རེད། ད་ཁྱོད་རང་གིས་རྗེ་རིན་པོ་ཆེའི་འདོད་པ་བཤད་པའི་སྐབས་སུ་འདི་གོ་བཞག་ཟེར་བ། 530ཐམ་པའི་ཡིག་ཕྲེང་གསུམ་པ་ནང་བཤད་དེ། གང་ཟག་སོགས་ཐ་སྙད་དུ་འཇོག་བྱེད་ཅེས་པའི་ཐ་སྙད་དེ་ཡིན་ན། མིང་དང་མིང་གི་ཐ་སྙད་ཁོ་ན་ཡིན་པས་ཁྱབ་ཅེས་པར་གོ་འདུག་པས། འདི་ཡང་ཁྱེད་ཀྱི་བློ་ཤིན་ཏུ་བཙུན་པ་ཁོ་ནས་ནོངས་པ་ཡིན་ཏེ་ཟེར་དུས། ཁྱོད་རང་གིས་གང་ཟག་སོགས་ཐ་སྙད་དུ་ཡོད་པའི་འཇོག་བྱེད་དེ་ཡིན་ན། མིང་ཁོ་ན་ཡིན་པས་ཁྱབ། རྟོག་པ་རྩ་ནས་མེད་པ་ཅིག་རྗེ་རིན་པོ་ཆེའི་འདོད་པ་ལ་ཁྱེད་རང་གོ་བཞག་ཟེར་བ་རེད། ད་འདི་གཞན་དག་གང་ཡང་མ་རེད། ཁྱོད་རང་གི་བློ་གྲོས་བཙུན་པའི་རྣམ་འགྱུར་རེད་ཟེར་ནས་ད་ཀུན་མཁྱེན་ལ་བསྙད་བཀོད་ཡོད་པ་རེད། རེད་དེ། འདི་ལ་ང་ཚོ་ལན་སྤྲད་བདེ་པོ་རེད། ག་རེ་ཟེར་ན། འདི་ཁོ་རང་གི་བློ་གྲོས་བཙུན་པའི་རྣམ་འགྱུར་རེད། ག་རེ་ཟེར་ན། ཀུན་མཁྱེན་གྱིས་རྗེ་རིན་པོ་ཆེ་གི་ཐ་སྙད་འཇོག་པའི་འཇོག་བྱེད་ལ་མིང་དང་རྟོག་པ་གཉིས་ཡོད་མ་རེད། རྩ་ནས་ལབ་ཀྱི་ཡོད་མ་རེད། དེ་ཀུན་མིང་དང་རྟོག་པ་གཉིས་ཡོད་པར་མཁྱེན་བཞིན་དུ་དེ་ནི་འདི་ཚིག་དེ་བྱུང་བ་རེད། ཁོ་དེ་འདྲ་གི་མིང་འཇོག་བྱེད་མིང་དང་རྟོག་པ་གཉིས་ཡོད་ཟེར་བ་དེ་རྗེ་རིན་པོ་ཆེ་གསུང་ཡོངས་རྫོགས་ནང་ལ་དཔེ་ས་ཐར་རྡོ་ཐར་བྱས་ནས་གསལ་བསྡད་ཀྱི་རེད་མ་གཏོགས། ཁུག་ཀྱོག་ཅིག་ལ་གསལ་པོ་མེད་པ་མིག་ཤེལ་བརྒྱབ་ནས་ལྟ་དགོས་འདྲ་པོ་རྩ་ནས་མ་རེད། དེ་ཀུན་མཁྱེན་གྱིས་མ་མཐོང་བ་དེ་འདྲ་རྩ་ནས་མ་རེད། གང་ཟག་སོགས་ཐ་སྙད་དུ་འཇོག་བྱེད་དེ་ལ་མིང་དང་རྟོག་པ་གཉིས་ཡོད་པར་ཀུན་མཁྱེན་ཆེན་པོས་རྗེ་རིན་པོ་ཆེའི་དགོངས་པ་ལ་ཡོད་པ་རེད་དེ། བྱས་ཙང་འདི་ཡིན་དུས་འདི་ལ་དེ་ནས་ཚིག་གི་དོན་དག་ཡག་པོ་མ་གོ་ནས། ཨ་ནི་ཀུན་མཁྱེན་གྱིས་རྗེ་རིན་པོ་ཆེའི་དགོངས་པ་ལ་དེ་ནས་ཐ་སྙད་འཇོག་བྱེད་ཅེས་པའི་ཐ་སྙད་དེ་ན་མིང་གི་ཐ་སྙད་ཁོ་ན་ཡིན་པས་ཁྱབ་ཟེར་ནས་ཁས་བླངས་འདུག་ཟེར་བ་རེད། འདི་འགྲིག་མི་འདུག་ཟེར་བཤད་པ་དེ། རྒ་ལོ་ཁོ་རང་ཀུན་མཁྱེན་གྱི་ད་ལྟ་དེ་གཞུང་ཀློག་པའི་སྐབས་སུ་ཆ་ཚང་ཡག་པོ་ཅིག་མ་ཀློག་དགག་པ་རྒྱག་ཡས་ལ་རྔམ་དྲགས་ནས་ལམ་སང་ཐོན་སོང་བ་རེད། གལ་སྲིད་ད་དེ་ནི་དགག་པ་ཞིབ་ཆ་ཅིག་རྒྱག་དགོས་བྱུང་ན། དང་པོ་སྔ་རྒོལ་གྱི་འདོད་པ་དེ་ཆ་ཚང་ཀློག་དགོས་རེད་བ། བྱས་ཙང་ཀུན་མཁྱེན་གྱིས་ལན་སྤྲད་འདུག་མིང་གི་ཐ་སྙད་ཁོ་ན་ཡིན་པས་ཁྱབ་ཟེར་ནས་ང་ཚོས་ཁས་ལེན་རྒྱུ་མ་བྱུང་ཟེར་བ་རེད། ཀུན་མཁྱེན་དགོངས་པ་ལ་ཡང་རྗེའི་ལུགས་ལ་དེ་ཐ་སྙད་འཇོག་བྱེད་དེ་ལ་མིང་དང་རྟོག་པ་གཉིས་ཀ་ཡོད་པ་བཞག་གི་ཡོད་ཟེར་བ་རེད། ད་འདི་ནི་ཁོས་ཀྱི་འདི་གི་ཀུན་མཁྱེན་གྱི་རྗེའི་དགོངས་པ་ལ་ཐ་སྙད་འཇོག་བྱེད་མིང་དང་རྟོག་པ་གཉིས་ཀ་ཡོད་པར་ཁས་བླངས་ན་འོག་ཏུ་ཟེར་བ། ད་འདི་འོག་ལ་དེ་ནི་འདི་རྗེ་རིན་པོ་ཆེ་གི་གྲུབ་མཐའ་ལ་མི་འཐད་པར་ཀུན་མཁྱེན་བཤད་པའི་སྐབས་ལ་རེད། ད་ལྟ་འདི། རྟག་མཐའ་ལ་སུན་འབྱིན་བརྗོད་པ། ཆད་མཐའ་ལ་སུན་འབྱིན་བརྗོད་པའི་སྐབས་སུ། ཨ་ནི་འདི་འོག་ལྟ་བའི་ཤན་འབྱེད་ལྡེབ་གྲངས་དེ་རེད་བ། ལྡེབ་གྲངས་18པའི་རྒྱབ་ཕྲེང་གསུམ་པའི་ནང་ལ་མིང་གི་ཐ་སྙད་ཁོ་ན་ལ་འདོད་པ་བཀག་པའི་ཕྱིར་རོ་ཟེར་ཏེ། འདི་ག་རེ་རེད། འདི་སྐབས་སུ་འཇོག་བྱེད་ཡིན་ན་དེ་ནི་མིང་ཡིན་པས་ཁྱབ་པ་ཁས་མ་བླངས་པ་རེད་པས་ཟེར་ན་ཟེར་བ་རེད། འདི་ཁས་བླངས་མ་རེད། འདིའི་སྐབས་སུ་ག་རེ་ཟེར་བ་ཟེར་ན། འཇོག་བྱེད་དེ་ནི་བློ་དང་སྒྲ་རྟོག་གཉིས་ཡོད་པའི་ནང་ནས་རིམ་ཅན་དུ་མ་འགྲོ་ནས་མིང་གི་ཐ་སྙད་ལྟ་བུ་རེ་རེ་བ་ཁོ་ནའི་སྟེང་དུ་ཨ་ནི་འགྲོ་རྒྱུ་དེ་གོང་གི་བདེན་གཉིས་ཀྱི་ལུང་དེ་ཚོ་བཀག་པ་རེད་ཅེས་གསུང་རྒྱུ་རེད་མ་གཏོགས། དེ་ནི་འདིའི་སྐབས་སུ་ཡང་རྗེའི་དགོངས་པ་ལ་འཇོག་བྱེད་ཡིན་ན་མིང་གི་ཐ་སྙད་ཁོ་ན་ཡིན་པས་ཁྱབ་པ་རེད། འདི་བདེན་གཉིས་ཀྱི་ལུང་གིས་བཀག་རེད་ཟེར་བའི་དོན་དག་ཤེས་ཀྱི་ཡོད་མ་རེད་ཟེར་བ་རེད། ཁོ་འདི་འོག་ལ་བྱུང་འདུག་བ། འོག་ལ་ཁག་ཡོད་མ་རེད། ལྟ་བའི་ཤན་འབྱེད། རྗེ་རིན་པོ་ཆེ་གི་ཁ་སོ་རེད། ཀུན་མཁྱེན་གྱིས་རྗེ་རིན་པོ་ཆེའི་སྟེང་དུ་དགག་པ་བརྒྱབ་པའི་སྐབས་སུ། ཨ་ནི་ལྡེབ་ཕྲེང་11པའི་རྒྱབ་ཕྲེང་གསུམ་པའི་ནང་ལ་མིང་གི་ཐ་སྙད་ཁོ་ན་ལ་འདོད་པ་བཀག་པའི་ཕྱིར་རོ་ཟེར་བྱུང་བ་རེད། འཇོག་བྱེད་དེ་མིང་གི་ཐ་སྙད་ཁོ་ན་ཡིན་ན་འདི་བདེན་གཉིས་ཀྱིས་བཀག་འདུག་ཟེར། བདེན་གཉིས་ཀྱིས་བཀག་འདུག་ཟེར་བའི་དངོས་བསྟན་ལ་འདི་འདྲ་བྱེད་པ་རེད་བ། འདི་མ་རེད། ག་རེ་ཟེར་ན། མིང་གི་ཐ་སྙད་ཁོ་ན་ལ་འདོད་པ་བཀག་པའི་ཕྱིར་རོ་ཟེར་ཏེ། འཇོག་བྱེད་མིང་གི་ཐ་སྙད་དང་རྟོག་པ་གཉིས་ཡོད་ན་ཡང་། རིམ་ཅན་དུ་མ་འགྲོ་བར། རིམ་ཅན་དུ་མ་འགྲོ་བར་མིང་གི་ཐ་སྙད་ལྟ་བུ། རྟོག་པ་ལྟ་བུ་གང་རུང་རེ་རེ་ཁོ་ན་ལ་འདོད་པ་དེ་ནི་བདེན་གཉིས་ཀྱི་ལུང་གིས་བཀག་པ་རེད་ཞེས་པའི་དོན་དག་རེད། བྱས་ཙང་འདིའི་སྐབས་སུ་ཡང་། མིང་གི་ཐ་སྙད་ཁོ་ན་ལ་འདོད་པའི་ཕྱིར་རོ་ཞེས་པའི་སྐབས་སུ་ཡང་། དེ་ནས་འཇོག་བྱེད་ཅིག་ལ་ད་མིང་དང་རྟོག་པ་གཉིས་ཀ་ཡོད་པ་ཁས་ལེན་བཞིན་དུ་དགག་པ་དེ་བྱུང་བ་རེད། བྱས་ཙང་དེ་ནས་ཡིན་དུས། དེ་ནི་འཇོག་བྱེད་གཅིག་མ་གཏོགས་མེད་ནས་གསུངས་པ་ཅིག་ད་མ་རེད། དེ་ཡིན་དུས་སྔ་རྒོལ་གྱི་ནམ་འདྲ་བོ་ཅིག་མ་ལངས་པ་ཡིན་ཟེར་རྒྱུ་རེད། མདོར་ན་ཤོག་ལྡེབ་529འི་ཕྲེང་གཉིས་པ་ནས་531གི་ཕྲེང་23གྱི་རྩ་གཉིས་ཀྱི་བར་གྱི་ཡིག་ཚོགས་དེ་ཚོ་དགོས་ཡ་མེད་པ་འདྲ་བོ་ཅིག་རེད། མིང་དང་རྟོག་པའི་ཕར་ཐག་ཙམ་ནས་བསྐོར་བའི་བཤད་དགོས་ཡ་མེད་པ་འདྲ་བོ་རེད། འདི་ཚོ་དོན་དག་ལ་རྩ་ཤེ་ཊིཀ་ཆེན་དང་དབུ་མ་འཇུག་པའི་ཊིཀ་ཆེན་དང་དྲང་ངེས་ལེགས་བཤད་སྙིང་པོའི་ནང་ལ་ག་ཚོད་དགོས་མཁོ་འདྲ་བོ་ཡོད་པ་འདྲ་བོ་རེད། ཡང་བསྐྱར་བཤད་བསྡད་པ་ན་བསྒྲུབས་ཟིན་གྲུབ་པའི་མ་གྲུབ་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བྱས་ཙང་དེ་ཡིན་དུས་སྐུ་ངལ་དེ་སྐུ་གྱོང་རེད་ཟེར་རྒྱུ་རེད། ད་དགག་པ་ངོ་མ་འདྲ་བོ་དེ། ཐ་སྙད་འཇོག་བྱེད་ཅེས་པའི་ཐ་སྙད་ཡིན་ན་མིང་གི་ཐ་སྙད་ཁོ་ན་ཡིན་པའི་ཁྱབ་པ་ཁས་བླངས་འདུག་ཟེར་ཏེ། ཀུན་མཁྱེན་གྱི་རྗེ་རིན་པོ་ཆེའི་དགོངས་པ་ལ། འཇོག་བྱེད་དེ་མིང་དང་། དེ་ནས་མིང་གི་ཐ་སྙད་རྐྱང་པ་ཡིན་པར་ཁས་ལེན་གྱི་ཡོད་མ་རེད། ག་རེ་ཟེར་ན་འཇོག་བྱེད་ལ་མིང་དང་རྟོག་པ་གཉིས་ཡོད་ན་ཡང་། མིང་གི་ཐ་སྙད་དེ་སྔོན་དུ་དེ་ནས། རྟོག་པ་འགྲོ་མི་དགོས་པ་འདྲ་བོ་ཅིག་ངེས་པར་དུ་རིམ་བཞིན་དུ་འགྲོ་མི་དགོས་པ་འདྲ་བོ་ཅིག་བཤད་ཀྱི་ཡོད་པ་ཡིན་དུས། འོ་འདི་ལ་དགག་པ་དེ་བྱུང་བ་རེད་ཟེར། འོ་ནི་མིང་གི་ཐ་སྙད་ཁོ་ན་ལ་འདོད་པ་བཀག་པའི་ཕྱིར་རོ་ཟེར་དེ་ཡང་ད་ག་རང་རེད། མིང་གི་ཐ་སྙད་ལྟ་བུ། རྟོག་པ་ལྟ་བུ་གང་རུང་རེ་རེ་ཁོ་ན་དེ་ཆོས་དེ་ཡོད་པའི་འཇོག་བྱེད་ལ་གཅིག་སྟེ། རིམ་བཞིན་དུ་འགྲོ་གི་མི་འདུག་དེ་རིམ་བཞིན་དུ་མ་འགྲོ་བ་བྱས་མིང་གི་ཐ་སྙད་ལྟ་བུ་རྐྱང་པ། རྟོག་པ་ལྟ་བུ་རྐྱང་པ་ཐོག་ནས་ཆོས་དེ་ཡོད་པར་འཇོག་པ་ཡིན་ན་དེ་འདྲ་དེ་འགྲིག་གི་མ་རེད་ཟེར་ནས་བདེན་གཉིས་ལ་བཀག་པ་རེད་ཅེས་གསུངས་པ་རེད། བྱས་ཙང་རྗེ་རིན་པོ་ཆེ་གི་སྔ་རྒོལ་ཧ་མ་གོ་བའི་སྐྱོན་ཡང་ཀུན་མཁྱེན་ཆེན་པོ་ལ་མེད་ཟེར་གྱི་རེད། ཁྱོད་རང་གིས་ཀུན་མཁྱེན་ཆེན་པོའི་ཚིག་དེ་ཡག་པོ་མ་ཀློག་མི་འདུག་ཟེར་ད་དེ་རེད། དེ་དག་ལ་ཐ་སྙད་དེ་བཏགས་པའི་དོན་གང་ཡིན་བཙལ་བའི་ཚེ་མ་རྙེད་ཀྱང་། དེ་དག་ལ་ཟེར་ན་ད། ཐ་སྙད་བདེན་པ་དེ་དག་ལ། དེ་དག་ལ། དཔེར་ན། ཀུན་རྫོབ་ཀྱི་ཡང་ན་འདུས་བྱས་དང་འདུས་མ་བྱས་ཀྱི་ཆོས་དེ་དག་ལ། འདུས་བྱས་དང་འདུས་མ་བྱས་ཀྱི་ཆོས་དེ་དག་ལ། འཇོག་བྱེད་ཐ་སྙད་དེ། འཇོག་བྱེད་མིང་དང་རྟོག་པས་རྟོག་པ་དེ། འདི་བུམ་པའོ། འདི་ཀ་བའོ་ཟེར་ཕར་བཏགས་པའི་བཏགས་དོན་གང་ཡིན་ཞེས། དོན་དམ་དཔྱོད་བྱེད་ཀྱི་དབུ་མའི་རིགས་པས་བཙལ་བའི་སྐབས་སུ། གདགས་གཞིའི་སེར་ཚགས་སམ། དེ་ལས་གཞན་ཞིག་ཏུ་ཆོས་དེ་རྙེད་ཡོད་མ་རེད་ཟེར་བ་རེད། དཔེར་ན་དེ་རེད་བ། དཔེར་ན་དེ་རེད་བ་ག་སོ་རེད། དེ་ནས་བདག་དང་ཕུང་པོ་གང་ཡིན་རུང་རང་རང་གི་གདགས་གཞི་ལ་བརྟེན་ནས་དེ་ནས་འདི་དང་འདིའོ་ཞེས་མིང་དང་རྟོག་པས་འཇོག་པའི་སྐབས་སུ། བཏགས་དོན་དེ་བཙལ་ན་གདགས་གཞིའི་སྟེང་དུ་ཡང་རྙེད་ཀྱི་ཡོད་མ་རེད། དེ་ལས་གཞན་དུ་ཡང་རྙེད་ཀྱི་ཡོད་མ་རེད། མ་རྙེད་པ་ཡིན་ན་ཡང་དེ་ནས་དཔེར་ན་རྗེ་རིན་པོ་ཆེ་གིས་འཇུག་པའི་རྣམ་བཤད་ལེགས་བཤད་སྙིང་པོ་རྩ་ཤེ་ཊིཀ་ཆེན་ལ་གསུངས་པ་ལྟར་དུ། དེ་ནས་རང་གི་ཕུང་པོ་ལ་བརྟེན་ནས་ངའོ་སྙམ་དུ་བསམ་པའི་སྐབས་སུ་རྟོག་པས་གང་བཟུང་རྒྱུའི་ང་དེ་གང་དུ་ཡོད་ཟེར་ཕར་བཙལ་བའི་སྐབས་སུ། ཕར་གང་དུ་ཡོད་ཟེར་ཕར་དབུ་མའི་རིགས་པས་བཙལ་བའི་སྐབས་སུ་ཕུང་པོའི་གསེབ་ཏུ་ཨ་ནི་ང་དེ་རྙེད་ཀྱི་མ་རེད། དེ་ལས་གཞན་ཞིག་ཏུ་ང་དེ་རྙེད་ཀྱི་ཡོད་མ་རེད། བྱས་ཙང་དེ་ནི་དེ་བཙལ་ན་ཅུང་ཟད་རྙེད་ཀྱི་ཡོད་མ་རེད་ཟེར། ཡིན་ན་ཡང་ཐ་སྙད་བཏགས་པ་ཙམ་ལ་བལྟས་ཡིན་ན་ཡང་ང་མེད་པ་མ་རེད་ཟེར། ཨ་ནི་ཡོད་ན་ཡོད་སྟངས་ག་འདྲ་རེད་ཟེར་ན། དེ་ནི་ང་ཞེས་རང་གི་རྟོག་པའི་ཕུང་པོ་ལ་བརྟེན་ནས་ཕར་ང་ཞེས་བཏགས་པའི་རྟོག་པ་དེའི་སྣང་ཆ་ཙམ་དེ། དེ་ནི་མིང་རྐྱང་བཏགས་ཡོད་ཙམ་རེད་དེ། ད་དེའི་སྟེང་དུ་སྤྱིར་བྱ་བྱེད་ཐམས་ཅད་བྱེ་བྲག་ཏུ་ལས་རྒྱུ་འབྲས་ལ་སོགས་པ་ཐམས་ཅད་འཇོག་ཐུབ་པ་ནི་དབུ་མ་ཐལ་འགྱུར་ལུགས་འདི་པའི་རང་རྒྱུད་པ་དང་ཐུན་མོང་མ་ཡིན་པའི་ཤེས་པ་ཡིན་ཟེར་བ་རེད། འོ་ད་འདི་རེད། འདི་གི་ཐ་སྙད་རྣམ་གཞག་ཐ་སྙད་རྣམ་གཞག་ཆེ་ཤོས་ཅིག་བཤད་འགྲོ་གི་ཡོད་རེད། རེད་བ། དེ་རེད། ཀུན་རྫོབ་ཀྱི་ནང་ཚན་ད་འདི་བར་དུ་ཀུན་རྫོབ་སྣང་བའི་རྣམ་གཞག་ཟེར་བའི་སྐད་ཆ་རྗེས་ཀྱི་ད་རྩ་ཤེ་ཊིཀ་ཆེན་ནས་བྱུང་བ་ཡིན་ནའི་རེད། དྲང་ངེས་ལེགས་བཤད་སྙིང་པོ་ནས་བྱུང་བ་ཡིན་ནའི་རེད། དབུ་མ་འཇུག་པའི་རྣམ་བཤད་ནས་བྱུང་བ་ཡིན་ནའི་རེད། གང་ལྟར་ཐ་སྙད་སྣང་བའི་རྣམ་གཞག་ཟེར་བའི་དེ་ནི་རྣམ་གཞག་དེ་ཆ་ཚང་དེ་ལ་བཤད་སོང་བ་རེད། ད་ནང་ཚན་ཁ་ཤས་བཤད་པ་རེད། ཀུན་རྫོབ་ཀྱི་ནང་ཚན་ཟེར། ཀུན་རྫོབ་སྣང་བའི་རྣམ་གཞག་གི་ནང་ཚན་འཇོག་ཚུལ་ལ་དེ་འདི་འདྲ་ཡོང་གི་རེད་ཟེར། ཀུན་གཞི་མེད་ཀྱང་ཟེར་དུས། ཀུན་གཞི་མེད་ཀྱང་ཟེར་ན་ཁོང་ཚོས་ཀུན་གཞི་ལ་རྩ་ནས་ཁས་ལེན་གྱི་མ་རེད། དངོས་གནས་བྱས་ན། ཀུན་གཞི་ཡོད་ཅིང་གང་ཟག་ཉིད་ཡོད་ལ་ཞེས་པའི་སྐབས་སུ་གང་ཟག་ཐ་སྙད་དུ་ཁས་ལེན་ན་ཀུན་གཞི་ཡང་ཐ་སྙད་དུ་ཁས་ལེན་དགོས་ཀྱི་ཡོད་རེད། ཀུན་གཞི་མེད་པའི་ཕྱིར། དཔེར་ན་དེ་གང་ཞིག་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཀྱང་འདིར་གནོད་ཕྱིར་ཟེར་ན་ཀུན་གཞི་ཡོད་མ་རེད་ཟེར་ན་ཀུན་གཞི་གཡུག་བཞག་པ་ཡིན་ན་ཀུན་གཞི་ཡོད་ཅིང་གང་ཟག་ཉིད་ཡོད་ལ་ཞེས་པའི་ཀུན་གཞི་ཡོད་པར་གསུངས་པ་ཁས་ལེན་དགོས་འདྲ་བོ་རེད་དེ། དེ་ནི་དེ་འདྲ་བྱེད་ཀྱི་མི་འདུག་བ། ད་ལྟ་དེ་རེད། མདོར་ན་ཀུན་གཞི་ཁས་ལེན་གྱི་མ་རེད་ཟེར། ཁོང་ཚོ་གསུངས་དུས་ཀུན་གཞི་ཟེར་ཏེ། ཀུན་གཞི་ཟེར་མཁན་དེ་ཁས་བླངས་ན་དེ་ནི་དེ་རེད་བ། ཀུན་གཞི་ཁས་ལེན་ན་དོན་དམ་སེམས་ཅན་བདག་རྣམ་རིག་ལ་སོགས་པ་གསུངས་པ་ལྟར་དུ་ཀུན་གཞིའི་སྟེང་གི་བག་ཆགས་སྨིན་པ་ལས་ཕྱི་རོལ་གྱི་སྣང་བ་དེ་ཚོ་བྱུང་བར་ཁས་ལེན་པར་མ་གཏོགས་ཕྱི་དོན་རྩ་ནས་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ཀུན་གཞི་བྱས་ཙང་དེ་རེད། ཨ་ནི་གཉིས་པ་ལ་ཀུན་གཞི་ཁས་ལེན་ན་ཀུན་གཞི་གི་ཁུངས་ཡོད་ན་མེད་ན་འདྲ་བོ་དེ་དབུས་མཐའ་རྣམ་འབྱེད་དང་དེ་ནས་སུམ་ཅུ་པ་ལ་སོགས་པ་རེད། དེ་ནས་བཤད་པ་ནང་བཞིན་གྱི་ཨ་ནི་མཚན་ཉིད་ཅན་གྱི་ཀུན་གཞི་ཁས་ལེན་དགོས་རེད། དེ་མ་ཡིན་པ་བློ་གང་ཡང་རུང་བ་ཅིག་ཀུན་གཞི་བཏགས་ན་དགོས་ཡ་ཡོད་མ་རེད་ཟེར་བ་རེད། ད་ཀུན་གཞི་ཡོད་པར་གསུངས་པའི་མདོ་ཐམས་ཅད་ནི་ཨ་ནི་དགོངས་གཞིའི་དགོས་པ་ལ་དགོངས་ནས་གསུངས་བཞག་པ་རེད། དྲང་དོན་གྱི་མདོ་རེད་ཟེར་བ། བྱས་ཙང་ཀུན་གཞི་རྩ་ནས་ཁས་ལེན་གྱི་ཡོད་མ་རེད། འོ་འདིའི་སྐབས་སུ་དེ་རེད་བ། ད་འདིའི་སྐབས། ད་ཀུན་གཞི་དམིགས་བསལ་འདི་སྐབས་ལ་ཀུན་གཞི་ལ་དགག་པ་མི་འདུག་འདི་སྐབས་ལ་ཀུན་གཞི་ཁས་མ་བླངས་པ་ལ་དགག་པ་ཡང་མི་འདུག་རྗེ་རིན་པོ་ཆེ་གིས་ཀུན་གཞི་ཁས་ལེན་གྱི་ཡོད་མ་རེད། དེ་ལ་ཡང་དམིགས་བསལ་དེ་ལ་དགག་པ་འདྲ་བོ་ཐོན་གྱི་མི་འདུག་ད་ལྟ་བ་ངན་སེལ་ལ་སོགས་པའི་སྐབས་རེད་བ། རང་རིག་ཁས་ལེན་གྱི་ཡོད་མ་རེད་དེ། དེ་ལ་ཡང་འདི་ན་དགག་པ་ཐོན་གྱི་མི་འདུག་གང་ལྟར་ཀུན་རྫོབ་ཀྱི་ནང་ཚན་འཇོག་ཚུལ་ལ། ད་ལྟ་ཀུན་རྫོབ་ཀྱི་ནང་ཚན་འཇོག་ཚུལ་ལ། ད་སྤྱིར་བཏང་ནས་ཀུན་རྫོབ་བདེན་པའི་འཇོག་ཚུལ་འདྲ་བོ་དེ་ཕྱིན་ཚར་བ་རེད། བློས་ཕར་བཏགས་པ། མིང་དང་རྟོག་པས་ཕར་བཏགས་པ་ཙམ་གྱི་སྟེང་དུ་ཀུན་རྫོབ་ཀྱི་རྣམ་གཞག་བྱེད་དགོས་རེད་བ། ད་དེ་ནས་ཀུན་རྫོབ་ཀྱི་ནང་ཚན་འཇོག་ཚུལ་བཤད་པའི་སྐབས་སུ་ཆུད་མི་ཟད་པའི་རྫས། ཐོབ་པ། རྣམ་ཤེས་ཀྱི་རྒྱུན། ཀུན་གཞི་ལ་སོགས་པ་ཡོད་མ་རེད་ཟེར། མེད་ཀྱང་ལས་འབྲས་འཇོག་ཐུབ་ཀྱི་རེད་ཟེར་བ་རེད། དངོས་པོ་སྨྲ་བ་རྣམས་ཀྱིས་དེ་ནས་ཁ་ཤས་ཀྱིས་ལས་འབྲས་བར་ལ་ཆུད་མི་ཟད་པའི་རྫས་ཁྱེར་ནས་ལས་འབྲས་བཞག་གི་ཡོད་རེད། ཁ་ཤས་ཀྱིས་ཐོབ་པ་ཁྱེར་ནས་ལས་འབྲས་བཞག་གི་ཡོད་རེད། ཁ་ཤས་རྣམ་ཤེས་རྒྱུན་ཁྱེར་ནས་ལས་འབྲས་བཞག་གི་ཡོད་རེད། ཁ་ཤས་ཀུན་གཞི་ཁྱེར་ནས་ལས་འབྲས་བཞག་གི་ཡོད་རེད་དེ། འདིའི་སྐབས་སུ་ད་ཆུད་མི་ཟད་པའི་རྫས་ཀྱང་མི་དགོས། ཐོབ་པ་ཡང་མི་དགོས། རྣམ་ཤེས་རྒྱུན་ཡང་མི་དགོས། ཀུན་གཞི་ཡང་མི་དགོས། ཀུན་གཞི་མེད་ན་ཡང་ལས་འབྲས་འཇོག་ཐུབ་པའི་ཚུལ་ཅིག་ཡོད་ཟེར་བ་རེད། ད་འདི་ལས་འབྲས་འབྱེད་པའི་སྐབས་སུ་རྩ་བའི་གི་ཚང་མ་ལ་དཀའ་ངལ་ཀུན་མཁྱེན་གསུངས་པ་ཚང་མ་ལ་དཀའ་ངལ་བྱུང་བ་རེད་ཟེར་བ་རེད། དྲི་བ་འདི་ལ། གལ་ཏེ་སྨིན་པའི་དུས་བར་དུ། གནས་ན་ལས་དེ་རྟག་པར་འགྱུར། གལ་ཏེ་འགགས་ན་འགགས་གྱུར་པས། ཕྱིས་ནི་འབྲས་བུ་སྐྱེད། ཇི་ལྟར་འབྲས་བུ་སྐྱེད་པར་འགྱུར་ཞེས། དེ་ནས་ལས་དེ་འབྲས་བུའི་བར་དུ་ཡོད་ན་ནི་རྟག་པ་ཆགས་འགྲོ་གི་འདུག་ལས་འགགས་ནས་ཆ་ཚང་འགགས་ན་ནི་འབྲས་བུ་ག་འདྲ་སྨིན་གྱི་རེད་ཟེར་བའི་དྲི་བ་བཏང་དུས། འདི་ལ་ལན། ལས་འབྲས་ཁས་ལེན་གྱི་ཡོངས་རྫོགས་ཀྱིས་ད་དྲི་བ་དེར་ལན་སྤྲད་དགོས་ཐུག་པ་རེད་ཟེར་བ་རེད། ཞེས་གསུངས་པ་ལྟར་དུ་ལས་བྱས་མ་ཐག་ཏུ་འགག་པ་རེད། ལས་བྱས་མ་ཐག་ཏུ་འགག་པས། བྱས་ཙང་ལས་དེ་རང་གི་འབྲས་བུའི་བར་དུ་ལས་དེ་མི་འགྲུབ་ན། དེ་ནི་ལས་འགགས་ནས་ཡུན་རིང་པོ་དེས་ལས་ཀྱི་འབྲས་བུ་ཇི་ལྟར་སྐྱེད་པ་ཡིན་ཟེར་ད་དྲི་བ་བཏང་གི་ཡོད་རེད་ཟེར་བ་རེད། བྱས་ཙང་ལས་བྱས་མ་ཐག་ཏུ་གནས་ན་རྙོག་དྲ་མེད་རྟག་པ་ཆགས་འགྲོ་གི་རེད། དེ་ཀླུ་སྒྲུབ་ཀྱིས་དེར་བ། གལ་ཏེ་སྨིན་པའི་དུས་བར་དུ། གནས་ན་ལས་དེ་རྟག་པར་འགྱུར་ཟེར། ལས་དེ་ཁོ་རང་གི་འབྲས་བུ་སྨིན་གྱི་བར་དུ་ཡོད་བསྡད་པ་ཡིན་ན་ལས་དེ་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་གལ་ཏེ་འགགས་ན་འགགས་གྱུར་པས། ཇི་ལྟར་འབྲས་བུ་སྐྱེད་པར་འགྱུར་ཟེར། ཚིག་རྐང་གཉིས་པོ་དེ་གི་འབྲེལ་བ་འདི་རེད། གལ་ཏེ་དཔེར་ན་སྲོག་གཅོད་པ་ལྟ་བུའི་ལས་བྱས་མ་ཐག་ཏུ་དེ་ནི་ལས་འགགས་པས། དེ་ལྟ་བུའི་སྲོག་གཅོད་པའི་ལས་དེ། རང་གི་འབྲས་བུ་སྲོག་གཅོད་པའི་ལས་ཀྱི་རྣམ་སྨིན་སྨིན་གྱི་བར་དུ་མི་འགྲུབ་པར་ཁས་བླངས་ན། དེ་ནི་ལས་སྲོག་གཅོད་པ་ལྟ་བུ་ད་རིང་བྱས་པ་དེ་འགགས་ནས་ཡུན་རིང་པོ་བསྐལ་པ་གྲངས་མེད་གཅིག་ལྟ་བུ་ལོན་པ་དེས་ལས་དེའི་འབྲས་བུ་ཇི་ལྟར་སྐྱེད་པ་ཡིན། ད་ག་འདྲ་ཅིག་བྱུང་བ་རེད་ཟེར་དྲི་བ་བཏང་བ་རེད། ད་འདི་ལ་ཨ་ནི་ཕྱི་པ་དེ་ཚོ་གིས་ལན་སྤྲད་དགོས་རེད། ནང་པ་དེ་ཚོ་ལན་དགོས། ལས་འབྲས་ཁས་ལེན་མཁན་ཕྱི་ནང་གཉིས་ཀ་ལན་སྤྲད་དགོས་རེད་ཟེར། དེ་ན་ནང་པ་ཚོ་འདི་རེད། འདི་ལ་བྱེ་བྲག་སྨྲ་བས་ཟེར། ད་ལྟའི་དྲི་བ་འདི་ལ། ད་ལས་དེ་འབྲས་བུའི་བར་དུ་གནས་ན་རྟག་པ་ཆགས་ཀྱི་འདུག་དེ་ནས་ལས་དེ་འབྲས་བུའི་དུས་སུ་མེད་ན་ལས་ལས་འབྲས་བུ་ག་འདྲ་ཡོང་གི་རེད་ཟེར་དྲི་བ་འདི་ལ། ཁ་ཆེ་བྱེ་བྲག་སྨྲ་བ་ལས་གཞན་པའི། ཁ་ཆེ་བྱེ་བྲག་སྨྲ་བ་ལས་གཞན་པའི་བྱེ་བྲག་སྨྲ་བ་ཁ་ཤས་ཀྱིས་ག་ ག་རེ་ཟེར་བ་རེད་ཟེར་ན། ལས་འགགས་པ་ན། དེ་ནི་ཆུད་མི་ཟ་བའི་ལས་ཆུད་མི་ཟ་བ། ལས་འཕྲོ་བརླག་མི་འགྲོ་བ་ལས་ཆུད་མི་ཟ་བའི་རྫས་ཟེར་མཁན་གྱི་རྫས་ཟུར་པ་ཅིག་སྐྱེ་གི་རེད་ཟེར། ད་དེ་ལྟ་བུའི་ཆུད་མི་ཟ་བའི་རྫས་དེ་ཨ་ནི་འབྲས་བུ། ལས་ཀྱི་འབྲས་བུ་སྐྱེད་པར་བྱེད་པ་རེད་ཟེར། བྱས་ཙང་ལས་དང་འབྲས་བུ་གཉིས་བར་ལ་འབྲེལ་བྱེད་ཟམ་པ་ལྟ་བུ་དེ་ཆུད་མི་ཟ་བའི་རྫས་ཁས་ལེན་སོང་རེད། དེ་བྱེ་བྲག་སྨྲ་བ་ཟེར་ན་ཁ་ཆེ་བྱེ་བྲག་སྨྲ་བ་ལས་གཞན་དུ་གྱུར་པའི་བྱེ་བྲག་སྨྲ་བའི་ནང་ཚན་ཁ་ཤས་ཀྱིས། དེ་ནི་ད་རིང་སྲོག་གཅོད་པའི་ལྟ་བུའི་ལས་བྱས་ནས་འགགས་པ་ན། སྲོག་གཅོད་ལས་ཀྱིས་འགགས་པ་ན། དེ་ནས་དེའི་མཇུག་ལ་དེ་ནས་ལས་ཀྱི་འབྲས་བུ་ཆུད་མི་ཟ་བར་བྱེད་པའི་ཆུད་མི་ཟ་བའི་རྫས་ཟེར་མཁན་ཅིག་གསར་དུ་སྐྱེ། དེ་ལྟ་བུའི་ཆུད་མི་ཟ་བའི་རྫས་དེ་གིས་ཨ་ནི་འབྲས་བུ་སྐྱེད་པར་བྱེད་པ་ཡིན་དུས་ལས་འབྲས་གཉིས་བར་ལ་ཟམ་པ་འདྲ་བོ་དེ་འབྲེལ་བྱེད་ཟམ་པ་འདྲ་བོ་དེ་ཆུད་མི་ཟ་བའི་རྫས་ཁས་ལེན་གྱི་ཡིན། བྱས་ཙང་འབྲས་བུ་ཡོང་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་ད་བྱས་ཙང་ལས་ཁོ་འགག་ལས་དེ་ད་རིང་བྱས། དེ་ནི་འགག་དེ་ནི་འབྲས་བུ་མ་བྱུང་བར་ལ་ལོ་སྟོང་ཕྲག་མང་པོ་ཕྱིན་ན་ཡང་ཆུད་མི་ཟ་བའི་རྫས་ཁོ་ཡོད་པ་ཡིན་དུས་ཨ་ནི་ལས་དེ་འཕྲོ་བརླག་མ་འགྲོ་འབྲས་བུ་དེ་སྨིན་གྱི་ཡོད་རེད་ཟེར་བ་རེད། ཨ་ནི་མདོ་སྡེ་པས་ག་རེ་བྱེད་ཀྱི་རེད་ཟེར་ན་མདོ་སྡེ་པས་དེ་ནི་ལས་ཀྱི་བག་ཆགས་རྣམ་ཤེས་སྟེང་དུ་བཞག་ནས་རྣམ་ཤེས་དེ་གིས་ལས་དང་འབྲས་བུ་འབྲེལ་བྱེད་བྱས་ནས་ཨ་ནི་ཡང་ལས་ལ་བརྟེན་ནས་འབྲས་བུ་དེ་ཡོང་གི་ཡོད་རེད་ཞེས་མདོ་སྡེ་པས། ལས་ཀྱི་ཐོབ་པ་ཟེར་ན་བྱེ་བྲག་སྨྲ་བའི་ནང་ཚན་ཁ་ཤས་ཀྱིས་བྱེ་བྲག་སྨྲ་བའི་དེ་བར་ལ་རྗེ་རིན་པོ་ཆེ་གི་ལུགས་སྲོལ་བཤད་དུས་ཁ་ཤས་བར་ཚིག་ཁ་ཕྱེ་ན་དགོས་ས་མ་རེད། གང་ལྟར་མདོ་སྡེ་པས་ཟེར་ང་ཚོ་ཁ་ཐུག་མདོ་སྡེ་པའི་ལས་ཀྱི་ཐོབ་པ་འགྲོ་ཡ་མ་རེད། མདོ་སྡེ་པས་ལས་ཀྱི་བག་ཆགས་ཡོད་སའི་རྣམ་ཤེས་ཀྱིས་ལས་འབྲས་བར་ལ་འབྲེལ་བྱེད་བྱས་ནས་ཨ་ནི་ལས་ལ་འབྲས་བུ་ཡོང་གི་རེད་ཟེར་བ་རེད། བྱེ་བྲག་སྨྲ་བའི་ནང་ཚན་ཁ་ཤས་ད་རིང་ལས་བྱས་དེ་ནས་འགག་དེའི་མཇུག་ལ་ལས་ཀྱི་སྐད་ཅིག་གཉིས་པ་ལ་ལས་ཀྱི་ཐོབ་པ་སྐྱེ། ལས་ཀྱི་ཐོབ་པ་དེས་དེ་ལས་ཀྱི་འབྲས་བུ་སྐྱེད་པར་བྱེད་པ་ཡིན་དུས་ཨ་ནི་ལས་འབྲས་ཆུད་ཟོས་སུ་འགྲོ་བ་ལྟ་བུ་ལས་འབྲས་འཕྲོ་བརླག་འགྲོ་བ་ལྟ་བུ་ཡོང་གི་མ་རེད་ཟེར་བ་རེད། ད་སེམས་ཙམ་པས་སེམས་ཙམ་པས་ག་རེ་བྱེད་དགོས་རེད། སེམས་ཙམ་པས་ཀུན་གཞི་རྣམ་ཤེས་ལ་དེ་ནས་ལས་ཀྱི་བག་ཆགས་བཞག་བག་ཆགས་དེས་ཨ་ནི་ལས་ཀྱི་འབྲས་བུ་སྐྱེད་པར་འདོད་པས་དེ་ཙང་ལས་འབྲས་འཕྲོ་བརླག་འགྲོ་གི་མ་རེད། བར་དུ་ཟེར་བ་རྣམས་ནི་ལས་འབྲས་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་དུ་འདོད་པའི་ལུགས་ཡིན་ལ་ཟེར་ན། ལས་དང་འབྲས་བུ་བདེན་པར་གྲུབ་པའི་ལས་ཡང་བདེན་པར་གྲུབ། དེ་ནས་འབྲས་བུ་ཡང་བདེན་པར་གྲུབ། གཉིས་ཀ་ལས་འབྲས་བུ་གཉིས་ཀ་ཐ་དད་རྫས་གཞན་ཡིན་པར་ཁས་ལེན་མཁན་ལུགས་རེད་ཟེར་བ་རེད། ད་གོང་དུ་ཆུད་མི་ཟ་བའི་རྫས་ཁས་ལེན་པའི་སྐབས་སུ་ཡང་ལས་ཡང་བདེན་པར་གྲུབ། འབྲས་བུ་ཡང་བདེན་པར་གྲུབ། ལས་འབྲས་གཉིས་ཀ་རྫས་གཞན་བདེན་པར་གྲུབ་པའི་རྫས་གཞན་ཡིན་པར་ཁས་ལེན་གྱི་རེད། མདོ་སྡེ་པ་ཡིན་ནའི་རེད། དེ་ནི་བྱེ་བྲག་སྨྲ་ནང་ཚན་ཡིན་ནའི་རེད། སེམས་ཙམ་པ་ཡིན་ན་ཚང་མ་ལས་འབྲས་ངོ་བོ་ཉིད་གྲུབ་པ་གཞན་དུ་འདོད་ཟེར་ན། ལས་འབྲས་གཉིས་པོ་དེ་བདེན་པར་གྲུབ་པའི་གཞན་ཡིན་པར་ཁས་ལེན་མཁན་ལུགས་རེད་ཟེར་བ་རེད། ད་འདི་ཡོང་གི་མ་རེད་ཟེར་བ་རེད། འདི་མ་འགྲིག་པ་ཡིན་དུས་ཨ་ནི་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་དང་། ཟླ་བ་གྲགས་པའི་འཇུག་པ་རྩ་འགྲེལ་གནས་སྐབས་སུ་འདི་ཚོ་འགྲིག་མི་འདུག་པ་བཀག་བཞག་པ་རེད་ཟེར་བ་རེད། ད་དེ་ནས་འདི་རེད། ད་འོ་ན་ག་འདྲ་དགོས་རེད་ཟེར་དེ་འདི་རེད། ད་ཞིག་པ་དངོས་པོ་དེ་བྱུང་བ་རེད། ལས་དང་འབྲས་བུའི་བར་ལ་འབྲེལ་བྱེད་དེ་ཞིག་པ་དངོས་པོ་གླེང་བ་རེད། ཁོ་ཚོ་ཞིག་པ་དངོས་པོ་གསུང་ཡོང་དུས་གང་ལ། ད་ལྟ་དེ་རྗེ་རིན་པོ་ཆེས་གསུང་གི་འདུག་ཨ། ད་ལྟ་དེ་རེད། མདོ་ནས་ལུང་རིགས་གཉིས་ཀྱི་ཐོག་ནས་སྒྲུབ་དགོས་རེད་ཟེར། ལུང་རིགས་གཉིས་ཀྱི་ཐོག་ནས་སྒྲུབ། ཞིག་པ་དངོས་པོ་ཟེར་གི་དེ། དེ་ནས་སྲོག་གཅོད་པའི་ལས་བྱས་འགག་ཨ་ནི་ཞིག་པ་དངོས་པོ་སྐྱེ། དེའི་གི་འབྲེལ་བྱེད་བྱས་ནས་འབྲས་བུ་ཡོང་གི་རེད་ཟེར་བ་རེད། རེད་བ། དེ་ཨ་ནི་བྱས་ཙང་ཞིག་པ་དངོས་པོ་དེ་ལུང་རིགས་པ་གཉིས་ཀྱི་ཐོག་ནས་སྒྲུབ་དགོས་རེད་ཟེར། རིགས་པ་ལུང་དེ་རེད། མདོ་ཁ་ཤས་ནང་ལ་སྐྱེ་བའི་རྐྱེན་གྱིས་རྒ་ཤི་གསུང་གི་ཡོད་རེད་ཟེར། དེ་དུས་གང་ལ་སྐྱེ་བ་ལ་རྒྱུ་ཡོད་པར་གསུངས་པ་རེད། དེ་འདྲའི་ཞིག་པ་དེ་ཞིག་པ་རེད། བྱས་ཙང་ཞིག་པ་དངོས་པོ་ཡིན་པར་ལུང་གིས་སྒྲུབ་ཀྱི་འདུག་ཟེར་བ་རེད། གོ་བདེ་པོ་རེད། ཁོང་གིས་གསུང་གི་ཡོད་རེད། སྐྱེ་བའི་རྐྱེན་གྱིས་རྒ་ཤི་ཟེར་བའི་སྐབས་སུ་ཤི་བ་ལ་རྒྱུ་ཡོད་པར་གསུངས་འདུག་ཟེར། དེ་འདྲའི་ཞིག་པ་དེ་དེ་ནས་ད་ལྟ་དེ་ཞིག་པ་རེད། བྱས་ཙང་ཞིག་པ་ལ་རྒྱུ་ཡོད་པ་ཡིན་དུས་ཞིག་པ་དངོས་པོ་རེད་ཟེར་བ་རེད། དེ་ལུང་གིས་སྒྲུབ་ཀྱི་ཡོད་རེད། ད་རིགས་པས་སྒྲུབ་པ་ལ་སྐད་ཅིག་གི་དེ་ཞིག་པ་དངོས་པོར་གྲུབ་པ་དང་རྒྱུན་གྱི་སྒོ་ནས། སྐད་ཅིག་གི་སྒོ་ནས་ཞིག་པ་དངོས་པོར་གྲུབ་པ་དང་རྒྱུན་གྱི་སྒོ་ནས་ཞིག་པ་དངོས་པོར་གྲུབ་པ་གཉིས་ཡོད་རེད་ཟེར་རྗེ་རིན་པོ་ཆེས་གསུངས་པ་རེད། ག་རེ་ཟེར་ན་རྗེ་རིན་པོ་ཆེས་གསུངས་དུས། དེ་ནས་དངོས་པོ་ཐམས་ཅད་སྐད་ཅིག་གིས་འཇིག་པ་ལ་འདུས་བྱས་ཟེར་བ་མིང་གཅིག་བཏགས་པའི་ནང་པ་ཚང་མ་ལ་ཡོངས་གྲགས་རེད་ཟེར་བ་རེད། དཔེར་ན་བུམ་པ་ཡིན་ནའི་རེད། ཀ་བ་ཡིན་ནའི་རེད། དེ་ནས་ཁང་པ་ཡིན་ནའི་རེད། མདོར་ན་དངོས་པོ་ཐམས་ཅད་ སྐད་ཅིག་སྐད་ཅིག་གིས་འཇིག་པ་ལ་འདུས་བྱས་ཟེར་བ་ཅིག་ལབ་ཀྱི་ཡོད་པ་ནང་པ་ཚང་མ་ལ་ཡོངས་གྲགས་རེད་དེ་རེད། འདིའི་སྐབས་སུ་འཇིག་པ་འདུས་བྱས་ཡིན་པ་ཡིན་ན་ཞིག་པ་ཡང་འདུས་བྱས་ཡིན་པར་ཁས་ལེན་དགོས་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། སྐད་ཅིག་གཉིས་པར་མི་སྡོད་པའི་འཇིག་པ་ལ་རྒྱུ་ཡོད་ན། སྐད་ཅིག་གཉིས་པར་མ་བསྡད་པའི་དེ་ནས་ཞིག་པ་ལ་རྒྱུ་ཡོད་པ་མ་ཡོང་རང་ཡོང་རེད། དེ་ཡོང་ཐབས་མེད་པ་འདྲ་ཡོང་ཡོང་པ་རེད་ཟེར་བ་རེད། སྐད་ཅིག་གཉིས་པར་མི་སྡོད་པའི་འཇིག་པ་ལ་རྒྱུ་ཡོད་པ་ན་སྐད་ཅིག་གཉིས་པར་མ་བསྡད་པའི་ཞིག་པ་ལ་རྒྱུ་ཡོད་པའི་རྒྱུ་མཚན་ཀ་བའི་བར་དུ་མཚུངས་པ་རེད་ཟེར་བ་རེད། འོ་འདིའི་ཐོག་ནས་བྱས་ཙང་སྐད་ཅིག་གཉིས་པར་མི་སྡོད་པའི་འཇིག་པ་ལ་རྒྱུ་ཡོད་དུས་དངོས་པོ་ཆགས་ཀྱི་ཡོད་ན། སྐད་ཅིག་གཉིས་པར་མ་བསྡད་པའི་ཞིག་པ་ལ་རྒྱུ་ཡོད་དུས་དངོས་པོ་མ་འགྲོ་རང་འགྲོ་རེད་ཟེར་བ་རེད། དེ་གཙོ་བོ་སྐད་ཅིག་གི་ཞིག་པ་དངོས་པོར་གྲུབ་པ་རེད། ད་དེ་ནས་གཙོ་བོ་རྒྱུན་གྱི་ཞིག་པ་དངོས་པོར་གྲུབ་པ་ཟེར་རྗེ་རིན་པོ་ཆེ་དེ་རེད། རྩ་བ་ཤེས་རབ་ལུང་། རྒྱུ་ཟད་ཉིད་ལས་རྩ་བ་ཤེས་རབ་ཡིན་ན། ད་ག་འདྲ་ཅིག་རྒྱུ་ཟད་ཉིད་ལས་ཞེས་པ་ནི་ཟད་ཅེས་བྱ་བ་དམིགས་པ་སྟེ་ཟེར་འདི་བཤད་རེད། དེ་ནས་སྣུམ་ཟད་འགྲོ་དུས་མར་མེ་ཤི་བ། ད་ནང་བཞིན་གྱི་དེ་ནས་ཟས་རྫོགས་འགྲོ་དུས་བུ་ཤི་བ། ཆུ་མེད་པ་ཆགས་འགྲོ་ལོ་ཏོག་སྐམ་པ། འོ་དེ་ཚོ་གཙོ་བོ་རྒྱུན་གྱི་ཐོག་ནས་ཞིག་པ་དངོས་པོ་གྲུབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཞིག་པ་དངོས་པོ་ཅིག་ཡོད་བསྡད་པ་རེད། དེ་འདྲའི་ཞིག་པ་དངོས་པོ་དེ་གི་ད་ལས་དང་འབྲས་བུའི་འབྲེལ་བྱེད་བྱས་ནས་ཨ་ནི་ད་ལས་འབྲས་འཕྲོ་བརླག་མ་འགྲོ་བ་དེ་ནས་ཀླུ་སྒྲུབ་ཀྱིས་གལ་ཏེ་འགགས་ན་འགགས་གྱུར་པས་ཇི་ལྟར་འབྲས་བུ་སྐྱེད་པར་འགྱུར་ཟེར་བའི་དྲི་བ་དེ་ལ་ལན་ཐེབས་ཀྱི་ཡོད་རེད་ཟེར་བ་རེད། འོ་དེ་རེད། མདོར་ན། དེ་ནས་དབུ་མ་ཐལ་འགྱུར་བའི་ལུགས་འདིར་ཆུད་མི་ཟ་བ་ལ་སོགས་པ། དེ་ནས་ད་བྱེ་བྲག་སྨྲ་བ་ནང་ཚན་ཁ་ཤས་ནས་འགོ་བཙུགས་ནས་མཐོ་ཤོས་སེམས་ཙམ་པའི་བར་གྱི་ཀུན་གཞི་པ་དེ་དག་དགོས་ཡ་མེད་པ། ལས་འགགས་པ་ཡིན་ན་ཡང་རང་བཞིན་གྱིས་འགགས་པ་མ་ཡིན་དུས། ཨ་ནི་དེ་ནི་ལས་དེའི་ཞིག་པ་ཐ་སྙད་ཙམ་དུ་ཡོད་ཆོག་གི་རེད། ལས་དེའི་ཞིག་པ་ཐ་སྙད་ཙམ་དུ་ཡོད་པ་དེ་ལས་ཨ་ནི་འབྲས་བུ་ཡང་ཐ་སྙད་ཙམ་དུ་འབྱུང་བ་འགལ་བ་ཡོད་མ་རེད་ཟེར་བ་རེད། འོ་ན་ཞིག་པ་བློ་ངོར་ཞིག་པ་དངོས་པོར་འཇོག་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ད་འདི་ཞིག་པ་དངོས་པོར་འཇོག་པའི་རྒྱུ་མཚན་འདྲ་བོ་དེ་བློ་ལ་འཆར་བདེ་ཤོས་དེ་ཁོང་ཚོ་འདི་འདྲ་ཡིན་གསུངས་འདུག་བ། ད་དེ་རེད་བ་ག་སོ་རེད། མྱུ་གུ་ལྟ་བུའི་སྔར་ཡོད་ཀྱི་དངོས་པོ་ལོག་ཙམ་དེ་ཉིད་ཐོག་མར་བློ་ལ་འཆར་གྱི་རེད་ཟེར་བ་རེད། དེ་ཡང་བུམ་པའི་ངོ་བོར་རྟག་པ་ལོག་པ་ལྟར་དུ་རྒྱུ་རྐྱེན་གྱི་བྱེད་པ་ཅི་ཡང་མེད་པར་སྔར་ཡོད་དངོས་པོ་དེར་རང་དགར་ལོག་པ་ཙམ་མ་ཡིན་པར། སྔར་ཡོད་དངོས་པོ་མྱུ་གུ་ལྟ་བུ་དེ་འཇིག་པར་བྱེད་པའི་རྒྱུ་རྐྱེན་གྱི་བྱེད་པ་ལ་བརྟེན་ནས། དེ་ནི་མྱུ་གུ་ལྟ་བུའི་དངོས་པོ་དེ་བློ་ངོར་རིམ་བཞིན་ལོག་པ་ཞིག་བློ་ལ་འཆར། སྔར་ཡོད་དངོས་པོ་ལོག་པ་དེ་ཙམ་ཉིད་གདགས་གཞིར་བྱས་ནས། ཨ་ནི་བློ་གི་དེ་ནས་རྒྱུ་རྐྱེན་གྱི་བྱེད་པ་ལ་བརྟེན་ནས་ཞིག་པ་ཅིག་བློ་ངོར་འཆར་འགྲོ་དུས། ད་དེ་ལ་ཞིག་པ་ཟེར་ནས་དེ་ནི་མིང་ཅིག་ཕར་བཏགས་བཞག་གི་རེད་ཟེར་བ་རེད། དེ་འདྲའི་ཅིག་དེ་འཆར་འགྲོ་དུས་གང་ལ་ཨ་ནི་ཞིག་པ་དངོས་པོ་བློ་ལ་འཆར་བསྡད་ཀྱི་རེད། ཞིག་པ་དངོས་པོར་གྲུབ་པའི་ཡོང་གི་རེད་ཟེར་བ་རེད། ད་དེ་རེད། དེ་དག་བཀག་ནས་ཟེར་ད། དངོས་པོ་སྨྲ་བ་རྣམས་ཀྱིས་འདོད་པའི་ལས་འབྲས་ཀྱི་འབྲེལ་བྱེད་གཞན་དེ་དག་བཀག་ནས། སྐབས་འདིར་ལས་ཀྱི་ཞིག་པ་དངོས་པོར་སྐྱེས་ནས་ཟེར། དེ་ནས་སྲོག་གཅོད་པའི་ལས། དེ་ནས་ཞིག་སྲོག་གཅོད་པའི་ལས་འགག་དེ་ལྟ་བུའི་སྲོག་གཅོད་པའི་ལས་དེ་ཡིས་རང་གི་ལས་ཀྱི་ཞིག་པ་དངོས་པོ་བ་ཅིག་ཐ་སྙད་དུ་སྐྱེས་ནས། ཨ་ནི་ཞིག་པ་དངོས་པོ་དེས་ལས་ཀྱི་འབྲས་བུར་སྐྱེས་པར་འདོད་པ་ནི། ཨ་ནི་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའི་གནད་ཆེན་པོ་ཡིན་ཟེར་བ་རེད། འོ་ད་དེ་ཤེས་སོང་ར། དེ་མདོར་ན་ང་ཚོ་ད་ལྟ་དེ་རྗེ་རིན་པོ་ཆེ་ཁོ་རང་གིས་ད་ལྟ་དེ་ཞིག་པ་དངོས་པོ་ཡིན་པའི་སྒྲུབ་བྱེད་དེ་ལ་ལུང་དང་རིགས་པ་གཉིས་འདུག་བ། ཞིག་པ་དངོས་པོ་ཡིན་པའི་སྒྲུབ་བྱེད་ད་ཞིག་པ་དངོས་པོ་ཟེར་ཡོད་རེད་ཟེར་བ་རེད། ལུང་དང་རིགས་པ་གཉིས་བྱུང་བ་རེད་བ། ལུང་སྐྱེ་བའི་རྐྱེན་གྱིས་རྒ་ཤི་ཟེར་བའི་སྐབས་ཀྱི་ལུང་དེ་ཁྱེར་ཡོང་གི་རེད། རིགས་པ་ལ་གཙོ་བོ་སྐད་ཅིག་གི་ཐོག་ནས་ཞིག་པ་དངོས་པོ་གྲུབ་པ་ཅིག་དང་། གཙོ་བོ་རྒྱུན་གྱི་ཐོག་ནས་ཞིག་པ་དངོས་པོ་གྲུབ་པ་གཉིས་ཡོང་གི་རེད། འདི་གཉིས་ཀྱི་ཐོག་ནས་ཞིག་པ་དངོས་པོ་ཟེར་གྲུབ་ཡོང་དུས། ཨ་ནི་འབྲེལ་བྱེད་གཞན་དགོས་ཡ་ཡོད་མ་རེད། འབྲེལ་བྱེད་གཞན་དགོས་ཡ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་ལས་འགགས་ཀྱང་རང་བཞིན་གྱིས་འགགས་པ་ཅིག་མ་ཡིན་དུས། ཨ་ནི་ལས་དེའི་ཞིག་པ་ཅིག་ཐ་སྙད་དུ་ཡོད་ཆོག་གི་རེད་ཟེར་བ་རེད། ཡོད་ཆོག་པ་དེ་ལས་འབྲས་བུ་ཡང་ཐ་སྙད་དུ་བྱུང་བ་འགལ་བ་ཡོད་མ་རེད་ཟེར་བ། བྱས་ཙང་འབྲེལ་བྱེད། དཔེར་ན་ད་ཐོབ་པ་ཡིན་ནའི་རེད། ཆུད་མི་ཟ་བ་ཡིན་ནའི་རེད། ལས་འབྲས་ཀྱི་འབྲེལ་བྱེད་གཞན་དེ་དག་ཐམས་ཅད་བཀག་ནས་དབུ་མ་ཐལ་འགྱུར་བའི་ལུགས་འདིར། ལས་ཀྱི་ཞིག་པ་དངོས་པོ་བ་ཞིག་སྲོག་གཅོད་པའི་ལས་ཀྱིས་རང་གི་འབྲས་བུ་ལས་ཀྱི་ཞིག་པ་དངོས་པོ་སྐྱེས་ནས། ཨ་ནི་ཞིག་པ་དངོས་པོ་དེས་ལས་ཀྱི་འབྲས་བུ་སྐྱེད། ལས་ཀྱི་འབྲས་བུ་སྨིན་པ་ནི་ཨ་ནི་ཐུན་མོང་མ་ཡིན་པའི་རྣམ་གཞག་ཡིན་ཟེར་བ་རེད། ད་འདི་ད་ཀུན་རྫོབ་ཀྱི་ནང་ཚན་གྱི་འཇོག་ཚུལ་ཐུན་མོང་མ་ཡིན་པ་གཅིག་འགྲོ་གི་ཡོད་རེད། དེ་ནས་དེའི་རྗེས་ལ་ཆུ་བུར་གང་གིས་གོས་ས་ན་རིགས་དྲུག་གི་ཆུ་དང་ཟེར་ན་ད། ཆུ་བུམ་རྣམས་ལ་ཡི་དྭགས་རྣ་ལོང་ཡང་ཞེས་པའི་སྐབས་དང་འབྲེལ་སྐད་ཆ་རེད། ཆུ་ཕོར་པ་གང་གིས་གོས་ས་ན་ད་ནི་ཆུ་ཡོད་ས་ད་ག་རང་རེད། ང་རང་ཚོ་བྱས་ན་ཆུ་ཡོད་པའི་གཞི་དེ་ནས་རེད་མ་གཏོགས་ཆུ་དེ་ལ་ཟེར་གྱི་མ་རེད། ཆུ་འབབ་ཀླུང་ལ་ཡི་དྭགས་རྣ་ལོང་ཡང་ཟེར་ན་དང་པོ་འདྲ་པོ་དེ་ཆུ་བབས་པའི་བབས་གཞི་དེ་ལ་རིགས་དྲུག་འཛོམས་སོང་ན་ཨ་ནི་ག་འདྲ་རེད་ཟེར་སྐད་ཆ་དྲིས་པ་རེད། ཆུ་བབས་པའི་བབས་གཞི་དེ་རེད། ད་རེས་དེ་འདི་མ་རེད། གོང་དུ་སོང་ན་ཁོ་རང་ཆུ་ཕོར་པ་གང་གིས་གོས་ས་རང་ན་རེད། ཆུ་ཕོར་པ་ཆུ་ཡོད་ས་ད་ག་རང་ཆུ་ཁོ་རང་རང་ལ་ཟེར་བ། ཆུ་ཕོར་པ་གང་གིས་གོས་ས་ན་དེ་ནི་མི་དང་ཡི་དྭགས་དང་། དུད་འགྲོ་དང་དུད་འགྲོ་ཉ་ལ་སོགས་པ་དང་། ནི་ལྷ་དང་ལྷ་མ་ཡིན་དང་དམྱལ་བའི་སེམས་ཅན་ཏེ་རིགས་དྲུག་འཛོམས་ཡོང་སོང་ན། ཨ་ནི་རིགས་དྲུག་གི་དེ་ནི་མཐོང་སྣང་མ་འདྲ་བ་དྲུག་ཡོང་གི་རེད། དཔེར་ན་ཆུ་ཕོར་པ་གང་གིས་གོས་ས་ན། གོས་ས་ཟེར་ན་ཡོད་ས་རེད་བ། ཆུ་ཕོར་པ་གང་ཡོད་ས་དེ་ན། རིགས་དྲུག་འཛོམས་ཡོང་པ་ཡིན་ན་རིགས་དྲུག་གིས་ཆུ། རིགས་དྲུག་མི་ལྟ་བུའི་ནང་ནས་ཆུ་མཐོང་། ཨ་ནི་ཡི་དྭགས་འདྲ་པོ་ཅིག་གིས་ད་དེ་ནི་རྣག་ཁྲག་མཐོང་། དུད་འགྲོ་ཉ་ལ་སོགས་པའི་གི་དེ་ནི་ཁང་པར་མཐོང་། ལྷ་ལྟ་བུ་ཅིག་གིས་བདུད་རྩིར་མཐོང་། ལྷ་མ་ཡིན་ལྟ་བུ་ཅིག་གིས་དེ་ནི་འོ་ད་མཚོན་ཆར་མཐོང་། དམྱལ་བའི་སེམས་ཅན་ལྟ་བུ་ཅིག་ལྕགས་སྲེག་ས་གཞི་ལྟ་བུ་མཐོང་གི་རེད་བ། བྱས་ཙང་རིགས་དྲུག་གི་ཆུ་དང་རྣག་ཁྲག་ལ་སོགས་པའི་ཨ་ནི་མཐོང་སྣང་མ་འདྲ་བ་དྲུག་བྱུང་བའི་སྐབས་སུ་ཟེར་བ་རེད། ད་མདོར་ན། ཆུ་ཕོར་པ་གཅིག་པོ་ད་ག་རང་རེད་དེ་རེད། ཆུ་ཕོར་པ་གང་། ཆུ་ཕོར་པ་གང་། ཆུ་ཕོར་པ་ད་ག་རང་ཡོད་ས་ལ་རིགས་དྲུག་དུས་གཅིག་ཏུ་འཛོམས་ཡོང་པ་ཡིན་ན་རང་རང་གི་མིག་ཤེས་ལ་མཐོང་སྣང་མ་འདྲ་བ་དྲུག་ཡོང་གི་རེད་ཟེར་བ་རེད། དེ་ནི་འཛོམས་བྱུང་བའི་ཚེ་མིག་ཤེས་དེ་དག་ལ་འཁྲུལ་མ་འཁྲུལ་བའི་ཁྱད་པར་མེད་པས་སོ། ད་དེའི་སྐབས་སུ། ཆུ་ཕོར་པ་གང་ཡོད་པའི་ཡོད་ས་ད་ག་རང་དུ་རིགས་དྲུག་འཛོམས་ནས་མིག་ཤེས་དྲུག་གིས་བལྟས་པའི་སྐབས་སུ་མཐོང་སྣང་མ་འདྲ་བ་དྲུག་ཡོང་གི་རེད་དེ། རིགས་དྲུག་གི་མིག་ཤེས་དྲུག་པོ་དེ་ལ་འཁྲུལ་མ་འཁྲུལ་བའི་ཁྱད་པར་ཡོད་མ་རེད་ཟེར་བ་རེད། ཚང་མ་འཁྲུལ་ན་འཁྲུལ་མཉམ་རེད། མ་འཁྲུལ་ན་མ་འཁྲུལ་མཉམ་རེད་མ་གཏོགས། མི་ལྟ་བུ་མ་འཁྲུལ་ལྷ་ལྟ་བུ་འཁྲུལ་བ། ཡང་ལྷ་ལྟ་བུ་མ་འཁྲུལ་བ་མི་ལྟ་བུ་འཁྲུལ་བ་དེ་འདྲས་མ་རེད་ཟེར་བ་རེད། ད་དཔེ་ང་རང་ཚོ་དང་མ་འདྲ་བ་ཆགས་སོང་། ང་རང་ཚོ་ཆུ་བབས་པའི་བབས་གཞི་དེ་ལ་ཟེར་བའི་མཚན་གཞི་བཟུང་དགོས་ཡོད་རེད། ཆུ་ཕོར་གང་གིས་གོས་ས་ན་ཟེར་བཟུང་གི་ཡོད་མ་རེད། རིགས་དྲུག་འཛོམས་པའི་སྐབས་སུ་མཐོང་སྣང་དྲུག་ཡོང་གི་ཡོད་རེད་དེ། དེའི་སྐབས་སུ་མིའི་ཐ་སྙད་བདེན་པ་རྣམ་གཞག་བྱེད་པའི་སྐབས་སུ་མི་ལ་ལྟོས་ནས་དེ་ནི་མིག་ཤེས་མ་འཁྲུལ་བ་གཞན་འཁྲུལ་བའི་རྣམ་གཞག་ཅིག་བྱེད་ཀྱི་ཡོད་རེད་དེ། རྗེ་རིན་པོ་ཆེ་དེ་འདྲ་མ་ཡིན་པ། ཆུ་ཕོར་གང་གིས་གོས་ས་ན། རིགས་དྲུག་དུས་གཅིག་ཏུ་འཛོམས་ནས་རིགས་དྲུག་གིས་བལྟ་བའི་སྐབས་སུ་ཆུ་དང་རྣག་ཁྲག་ལ་སོགས་མཐོང་སྣང་དྲུག་བྱུང་བའི་སྐབས་སུ་རིགས་དྲུག་གི་མིག་ཤེས་དེ་དག་ལ་འཁྲུལ་མ་འཁྲུལ་བའི་ཁྱད་པར་མེད་པས། ཨ་ནི་ཆུ་ཕོར་པ་གང་གིས་གོས་ས་ད་ག་རང་ཆུའི་རྫས་ཀྱི་ཆ་ཡོད་པ་བཞིན་དུ་ད་རྣག་ཁྲག་གི་རྫས་ཀྱི་ཆ་ཡང་ཡོད། འོ་དེ་ནས་ཁང་པའི་རྫས་ཀྱི་ཆ་ཡང་ཡོད། བདུད་རྩིའི་རྫས་ཀྱི་ཆ་ཡང་ཡོད། མཚོན་ཆའི་རྫས་ཀྱི་ཆ་ཡང་ཡོད། ལྕགས་སྲེག་རྫས་ཀྱི་ཆ། ལྕགས་སྲེག་གི་དེ་ནས་ས་གཞིའི་རྫས་ཀྱི་ཆ་ཡང་ཡོད་ཟེར་བ་རེད། འདི་ར་དེ་རེད་ད། བྱས་ཙང་དེ་ཡིན་དུས། རིགས་དྲུག་གི་མིག་ཤེས་དེ་དག་ལ་འཁྲུལ་མ་འཁྲུལ་བའི་ཁྱད་པར་མེད་པས། འཁྲུལ་ན་ཚང་མ་འཁྲུལ་མཉམ། མ་འཁྲུལ་ན་ཚང་མ་མ་འཁྲུལ་མཉམ་ཡིན་དུས། ཆུ་ཕོར་པ་གང་གིས་གོས་སའི་གཞི་དེར་ཆུའི་རྫས་ཀྱི་ཆ་ཡོད་པ་བཞིན་དུ། རྣག་ཁྲག་ལ་སོགས་པའི་དངོས་པོ་གཞན་རྣམས་ཀྱི་རྫས་ཀྱི་ཆ་ཡང་ཡོད་པ་ཡིན་དུས། ཨ་ནི་ད་ཆུ་ཕོར་པ་གང་པོ་དེ། ཆུ་ཕོར་པ་གང་པོ་དེ། ད་ཆུའི་རྫས་ཡང་ཡིན། རྣག་ཁྲག་གི་རྫས་ཡང་ཡིན། ཁང་པའི་རྫས་ཡང་ཡིན། བདུད་རྩིའི་རྫས་ཡང་ཡིན་ཟེར་ལབ་དགོས། ལགས་སོ།